བྱས་ཙང་ཨ་ནི་ད་ལྟ་དུས་ཚོད་ཏོག་ཙམ་རྩོད་རྒྱུགས་ཚུགས་པས། རྩོད་པ་ཞུ་མཁན་དེ་མེད། ཅང་ད་ག་ཚོགས་བཞག་ན་མ་རེད་པས། མ་རེད་པས། སྨན་གྱི་བུ་ཨི་ཀ་ག་ཨ་རེ་གསུམ་ག་ཨང་ག་ཨང་ཨང་། མི་སུ་དམ་པའི་ཆ་བྱས་ནས་ཀྱེ། ང་ཚོ་ཤེས་མ་དང་རིག་ལག་ཁོ་རང་ཡོད་རེད། ཤེས་མ་བྱུང་། འཇིགས་བྱེད་ག་རེ་ཡིན། གསུམ་ཆ་བྱུང་། གནས་ཚུལ་ལ་མི་བྱེད། མི་ཞུ་བ། དམ་དོན་ཅི་ཞིག་ཡིན། དེ་འདྲ་བྱས་བྱས། དེ་ཡང་ཅིག་ཚད་ལྡན་བྱེད་ཀྱི་ལས་གཞི་ལས་ཐུབ་པ་བྱས་ན། ད་ཡིན་ནི། དེ་ཡང་དེ་ང་དེ་དུས་ཚོད་མེད་པ་རེད། གལ་སྲིད་འགོ་སྟོད་བྱས་ན་དུས་ཚོད་ཏོག་ཙམ་ཡོང་ཆོག་ལ་ཆོག་ཅིག་དེ་ནས་ད་ང་གློ་བུར་ཡང་ཡུ་རོབ་འགྲོ་དགོས་ཤིག་ཕ་གིར་ན་ནིང་ཡང་ལ་འདི་བརྗོད་པ། རྒྱ་ནག་དམངས་གཙོ་དོན་གཉེར་བ་ཅིག་ལིའུ་ཞའོ་པོ་ཟེར་ནས་ཞི་བདེའི་གཟེངས་རྟགས་དེ་ཡིན་ཁོང་སྤྲད་པ་རེད། དེའི་གཞུག་གུ་རྒྱ་ནག་གཞུང་གིས་འཇུས། ད་བཙོན་ལ་ཡོད་རེད་པ་ད། དེ་ཙང་ཁོང་ཞི་བདེའི་གཟེངས་རྟགས་རག་ནས་ལོ་གཅིག་ཕྱིན་པའི་དུས་ཆེན་བརྩི་ཡ་ཅིག་གི་ཅེཀ་སྲིད་འཛིན་ཟུར་པ་ཧ་ཀ་ཤ་ཁོང་གིས་ཚོགས་འདུ་ཅིག་བསྡུ་སྐོང་གནང་བྱས། ང་ཡི་དེ་ཤོག་བྱས་ནས་ད་ཁོ་རང་གི་དེ་མགྲོན་ཤོག་བྱུང་། ཅི་ལ་འདི་ཏོག་གནད་འགག་ཅིག་འདུག་ང་གི་རེད་འདི་ཨེ་འདུག་གློ་བུར་ཡ་ད་གཏན་འཁེལ་རེད། བྱས་ཙང་ད་དེ་འདི་དུས་ཚོད་མི་འདུག་ཡིན་ནའི་ཁ་སང་གི་བཀའ་ཆོས་བསམ་པ་ཡིན་ལ་ཞུ་གོ་ད་ལོ་རྗེས་མ་ཡིན་ནའི་རེད། དེའི་རྗེས་མ་ཡིན་ནའི་རེད། ད་ལྟ་དེ་ནས་མ་འགྱངས་ཅིག་ང་དེ་ཏན་ཏན་ཡོང་ཡག་ཅིག་ཡིན། ཨེ་ནི་ཨ་མདར་མཁས་པ་སྐད་བྱུང་། དེ་ཡང་དེ་གཤེད་དམར་སྐུ་ཐང་ཞིག་ཡོད་རེད། འཇིགས་བྱེད་གཉིས་ཡོད་རེད། འཇིགས་བྱེད་13་མ་ནི་ཡོད་རེད། ད་གཤེད་དམར་13། ད་དགྲ་ནག་13་མའི་སྐུ་ཐང་ཞིག་བཞེངས་ན། ད་མཁན་པོས་དེ་བཞེངས་ཡག་རྩིས་ཡིན་ས། ཨེ་ནི་ཞུ་གོང་ང་དེ་ཡོད་དུས་ཙ་ནས་ཉི་མ་གསུམ་བཞི་ཞིག་དེ་བསྡད་ཡོད་བྱས། ཨེ་ནི་རྗེ་རིན་པོ་ཆེའི་གསུང་འབུམ་ནང་ལ་ཡོད་དེ་པས་13་མའི་གསུང་གི་དཀྱིལ་ཆོག་ཟེར་ཞིག་རྗེ་རིན་པོ་ཆེ་མཛད་ཡོད་པའི་དཀྱིལ་ཆོག་དེ་ཞིག་ཚང་ཟེར་ཞིག་འོ་དེའི་ཕར་ནས་བྱས་ནས་གཤེད་དམར་གྱི་དབང་། གཤིན་རྗེ་དགྲ་ནག་གི་དབང་། དགྲ་ནག་13་མའི་དབང་། གཤེད་དམར་13། དགྲ་ནག་13། འཇིགས་བྱེད་13་བྱས། འོ་13་གསུམ་གྱི་དབང་། ཁ་སང་ངས་འདི་བཤད་ཡོད་པ་ཞིག་རེད། ང་ཡང་འདི་རྗེ་རིན་པོ་ཆེ་གི་ངའི་གསུང་འབུམ་ནང་ལ་ཡང་རྗེ་རིན་པོ་ཆེ་ཆེད་མངགས་ནས་13་གསུམ་གྱི་དཀྱིལ་ཆོག་དེ་ཅི་དྲངས་མ་ཟིན་མཛད་པ་གང་ཞིག་ལ་འདི་བྱ་བ་བྱ་ཡོད་པ་དང་། འཇིགས་བྱེད་13་རྐྱང་རྐྱང་མ་གཏོགས་དགྲ་ནག་13་དང་གཤེད་དམར་13་འདི་བྱ་བ་མེད་པའི་བཟོ་འདྲ་ཅིག་ད་ལྟ་འདི་རྗེ་རིན་པོ་ཆེ་གིས་ནི་དེ་འདྲ་ཅིག་མི་ལེགས་བཤད་ཅིག་མཛད་ནས་ཡོད་པ་ཡིན་དུས། གསུམ་འདིའི་སྟེང་ནས་13་གསུམ་གྱི་དབང་གི་རྒྱུན་ཞིག་བྱུང་ན་ཡག་པོ་མེད་འགྲོ་བསམ། ངས་འདི་རྩིས་སུ་བྱས་བྱས། 18་ལ་ཅིག་སྐུ་མདུན་ནས་གཤེད་དམར་དབང་དང་དགྲ་ནག་13་གྱི་དབང་ཞུས། གཤེད་དམར་དེ་དུས་ངས་དབང་དེ་ཞུས་པའི་སྐབས་ལ་དེའི་གཞུག་གུ་ཅིག་ཡང་ཁྱད་པར་རེ་བྱུང་། ཅིག་ཡང་དབང་འདུས་ལྷ་ཚོགས་ཁྱད་མཚར་ཞིག་ཅིག་འདུག་སྟེ། འདིའི་ཤོག་མི་ཉན་པ་ཅིག་བཏང་པ་རེད། དེའི་དབང་ཞིག་འདུག་མ་རེད། གཤེད་དམར་དབང་མ་རེད། རེད་པ། གཤེད་དམར་དབང་ཞིག་བྱས་པ་རེད། ཀ་བ་ཞིག་གོ་13་གསུམ་ཆར་ལ་དབང་ཅིག་བསྟན་པ་ཅིག་འཆར་གཞི་འདུག་ཟིན། ད་གཙོ་ཆེ་ཤོས་དེ་ནི་དགེ་འདུན་འདུས་པ་ཡོད་དམ་ཡིན་ནི། འདུལ་ཁྲིམས་རྣམ་པར་དག་པ་ཞིག་ཐོག་ནས་ཡིན་ན་སློབ་གཉེར་དགོས་ཡག་ཞེ་པོ་ཅིག་གལ་ཆེན་པོ་རེད། འདིའི་ཀྱང་དུ་སློབ་གཉེར་འཕེལ་པོ་བྱེད་ཡག་ཐག་ཆོད་ཡོད་ད། ཞེ་དྲག་ཡོད་ཚུལ་ཆ། གལ་ཆེ་ཤོས་དགེ་འདུན་འདུས་པའི་བཤད་སྒྲུབ་གཉིས་ཀྱི་བར་ནས་ལུང་རྟོགས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡག་ཅིག་དགོས་ཡོད་རེད། ད་དེ་གལ་ཆེ་ས་རེད། དེ་ང་ཚོ་ད་ཆོས་གཅིག་གི་བལ་ཡུལ་ནས་ང་ཚོ་ཁོང་གི་ཨ་ནེ་ཁོང་པ་ཡོད། འོ་དེ་ཡང་དེ་ཅིག་ཡོད། འོ་དེ་འོ་དེ་ཅིག་ཡོད་ཟེར། བཤད་རྒྱུ་ཞེ་དྲག་ཡག་པོ་ཡོད་ཤག་ཁ་སང་ངས་བོད་ལ་ནང་བཞིན་རེད། ད་ལྟ་ང་རྒྱ་གར་འདི་ནས་ཅིག་དེ་སྔ་དགོན་པ་ཅིག་ཆོ་ག་འདོན་བསྡད་ཡག་མ་གཏོགས་ཅིག་དེ་འདྲའི་གཞུང་ཆེན་ལྟ་ཡག་ཅིག་སྲོལ་མེད་པ་ཅིག་དེ་འདྲའི་གཞུང་ཆེན་ལྟ་དགོས་རེད་ཟེར་ནས་འབོད་སྐུལ་བྱས་པ་རེད། འབོད་སྐུལ་བྱས་པ་གཞིར་བཟུང་ནས་ཚང་མས་དང་ལེན་བྱས་རྗེས་ད་ལོ་10་ཙམ་ལ་ཕྱིན་པའི་ཞུ་བ་ཡག་ཐག་ཆོད་སོང་རེད། ད་ད་ག་ནང་བཞིན་གྱི་ད་ལྟ་བཙུན་མའི་དགོན་པ་ཚོས་ཡིན་གཅིག་མིན་གཅིག་དཔེ་ཆ་བལྟ་དགོས་རེད། དགེ་སློང་མའི་སྡོམ་རྒྱུན་སྤེལ་ཟེར་དེ་ནི་མི་འདུལ་བའི་གཞུང་དང་མཐུན་པ་ཅིག་འདུལ་བ་འཛིན་པ་ཚོས་མོས་མཐུན་གྱི་ཐོག་ནས་བྱེད་རྒྱུ་རེད་མ་གཏོགས་ངས་ཐག་བཅད་པ་ཡོད་མ་རེད། ད་ངས་ཐག་བཅད་པ་ག་རེ་ཟེར་ན་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད། དགེ་བཤེས་བཞག་དགོས་རེད། དེ་ནས་དགེ་བཤེས་མ་བཅོམ་ལྡན་འདས་ཀྱིས་དགེ་སློང་ཕ་དང་དགེ་སློང་མ་གནང་བའི་གཞུག་གུ་ང་ཚོ་དགེ་བཤེས་ཕ་དང་དགེ་བཤེས་མ་ཡོང་ཆོག་གི་རེད་ཟེར། ད་འདི་ཟེར་ངས་མ་ཞུ་རྒྱུ་བྱུང་། ད་ད་ལྟ་བཙུན་མ་ཚོས་དཔེ་ཆ་ལྟ་ཡག་ཡོང་བསྡད་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་ཞིག་རེད་ཤག་དཔེ་གནད་འགག་ཆེན་པོ་ཡིན་ཙང་ཨ་ནི་ཡིག་འབྲི་བྱེད་ཀྱི་ཡོད་རེད། ཨེ་ནི་ཧུར་ཐག་གནང་ཤོག་ཐུགས་རྗེ་ཆེ། ཡ་དམ་ཆོས། གང་ཟག་ལས་རྒྱ་འདོད་པའི་འབྲས་བུ་དཀའ་བ་ཡིན། དོན་དམ་གྱི་བདེན་འཛིན་མངོན་གྱུར་བ་སྤང་མི་ནུས་ཀྱང་། དོན་དམ་གྱི་བདེན་འཛིན་ས་བོན་མངོན་གྱུར་བ་རེ་ཞིག་འགོག་ནུས་ཏེ། སྔར་བཤད་པ་སྔར་འགོག་ནུས་པའི་ཕྱི་རོལ་པ་དང་ཐུན་མོང་བའི་ཞེ་སྡང་རྣམ་ཅན་གྱི་མངོན་གྱུར་བ་འགོག་ནུས། མངོན་གྱུར་བ་སྤོང་བ་ཞིག་སྔར་བཤད་པ་དོན་དམ་བདེན་གཉིས་ལྟ་ཅི་སྨོས་ཞེས་དང་། མ་ཡིན་པ་དང་ལོག་པར་རིགས་པའི་ས་བཅད་དེ་ག་རེད། ས་བཅད་དེ་འདི་རང་འགྲེལ་བ་མཛད་པ་ལ་དགོངས་པ་གསལ་བར་བྱེད་པ། འགྲེལ་བ་མཛད་པའི་དགོངས་པ་གསལ་བར་བྱེད་པ། འགྲེལ་བ་མཛད་པའི་དགོངས་པ་གསལ་བར་བྱེད་པ་མ་ཡིན་པ་དང་འགྲེལ་བ་མཛད་པའི་དགོངས་པ་གསལ་བར་བྱེད་པའི་དེ་ས་བཅད་རང་ལ་ག་རེད། འགྲེལ་བ་མཛད་པའི་དགོངས་པ་གསལ་བར་བྱེད་པ་མང་པོ་དེ་ལ། ཨ་ནི། སྤྱོད་འཇུག་མཁན་པོའི་ལུགས་སུ་བསྟན་པ། ལུགས་སུ་བསྟན་པ་དང་། འགྲེལ་བ་མཛད་པའི་དགོངས་པ་གསལ་བ་དེ་ཉིད་སྤྱོད་འཇུག་མཁན་པོའི་ལུགས་སུ་བསྟན་པ་གཉིས་ལ། ད་དེ། འདི་གཉིས་དེ་འདི་རེད་ན། ས་འདིར་ཉན་རང་བློ་ཡི། ས་བདུན་པ་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དང་། ས་བདུན་པ་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་རེད། ཡི་གེ་རོགས་པ་དང་། ཅེས་ཤེས་བྱའི་ལུང་དགོད་པ་དང་དེའི་དོན་བཤད་པ་གཉིས་ཟེར། ཤེས་བྱའི་ལུང་དགོད་པ་དེའི་དོན་བཤད་པ་ཟེར། དེའི་དོན་བཤད་པ་དེ་ལ་ནི། འགྲེལ་བ་མཛད་པ་པོའི་དགོངས་པ་གསལ་བར་བྱེད་པ་དང་དེ་ཉིད་སྤྱོད་འཇུག་མཁན་པོའི་ལུགས་སུ་བསྟན་པ་ཟེར་གཉིས་རེད། ད་མ་ཡིན་པ་དང་དེ་འདྲ་བ་དེ་གསུམ་ཡང་རྩ་བའི་ཚིག་རེད། རྩ་བ། ཁོ་རང་ཁ་ཐུག་བྱས་པ་ཡིན་ན་ཚིག་འདི་རེད། ད་འོ་ལགས་སོ། དེ་ནས་རིང་དུ་སོང་བའི་བློ་ཡང་ལྷག་པར་འགྱུར། དེའི་གང་དེ་ལ་རྫོགས་པའི། དེའི་རོགས་པ་དེ་ལ་ད་ཚིག་གསུམ་ཡོད་ལ། རྫོགས་པའི་བྱང་ཆུབ་སེམས་དག་དང་པོ་ལ་ནི། ཐུབ་དབང་སངས་རྒྱས་དང་བཅས་རང་སངས་རྒྱས་རྣམས། བསོད་ནམས་དག་གིས་དབང་གིས་ཐམས་ཅད་རྣམ་པར་འཕེལ་གསུངས་པ་དང་། དེ་ནས་རིང་དུ་སོང་བའི་བློ་ཡང་ལྷག་པར་འགྱུར། ད་དེ་འདྲ་ཐོན་པ་རེད། ད་དེ་དབུ་མ་འཇུག་པ་འདི་གསུངས་ན། ས་དེར་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ། ས་བདུན་པ་ཉན་རང་ཉིད་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་གསུངས་ལ། ད་རྩ་བའི་ཚིག་རྐང་དང་པོ་དེ་ཡི་སྐབས་སུ་ཚིག་རྐང་དང་པོ་གསུམ་དེའི་སྐབས་སུ་ག་རེ་གསུངས་ན་ཞེ་ན། ད་རྫོགས་པའི་བྱང་ཆུབ་སེམས་དག་དང་པོ་ལས་ན་ཡི་ཞེས་སོགས་སྐབས་སུ་འཇུག་པའི་སྒང་ལ་མཆོད་བརྗོད་ཕྱིན་ཚར་བ། མཆོད་བརྗོད་ཕྱིན་ཚར་བ་རྒྱལ་བའི་སྲས་པོ་དེ་སེམས་ཁ་འགྲོ་བ་ན་ཞེས་པའི་སྐབས་སུ་རྒྱལ་སྲས་འཕགས་པ་ས་དེ་བཤད་ལ། དེའི་བར་དུ་སྦྱིན་པའི་སྐོར་དེ་གསུངས། ད་དེ་འདྲ་ག་ད་ས་དང་པོ་ནས་མར་ས་དེར། རྫོགས་པའི་བྱང་ཆུབ་སེམས་དག་དང་པོ་ལ་ནི་ཞེས་སོགས་ས་དང་པོ་དེ་བྱས། རྫོགས་པའི་བྱང་ཆུབ་ཀྱི་སེམས་ལྟ་བ་དང་པོ་ལ་གནས་པའི་ས་དང་པོ་འདི། ཨ་ནི་ཐུབ་དབང་གི་གསུང་ལ་དགྱེས་པའི་དངོས་སུ་བསྟན་པའི་ཉན་ཐོས་བྱས་རོ། ཐུབ་དབང་གསུང་ལ་དངོས་སུ་དགྱེས་པའི་ཉན་ཐོས་དང་རང་སངས་རྒྱས་དེ་གས་འདི། ཨ་ནི་ས་དང་པོ་དེ་བསོད་ནམས་ཀྱི་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད། ཚིག་དགོངས་པ་གསུམ་འདི་གསུངས་ལ། དེ་ཡང་ནི་འདིར། ས་བཅུ་པའི་མདོ་ལ་བརྟེན་ནས་མར་ཚུར་ཁུངས་དྲངས་ལ། ད་དེ་གཙོ་བོ་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་ཀྱི་རེད། ས་དང་པོ། བློའི་སྒོ་ནས་ཟིལ་གྱིས་གནོན་པ་དང་རིགས་ཀྱི་སྒོ་ནས་ཟིལ་གྱིས། ས་དང་པོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་དང་། ཨ་ནི་ས་བདུན་པ་ར་བློ་ཡི་སྒོ་ནས་ཟིལ་གྱིས་གནོན། བློའི་སྒོ་ནས་ཟིལ་གྱིས་གནོན་པ། ད་དེ་འདྲ་བ་དེ་ད་གིན་དེ་གི་རྩ་བ་ད་གིན་གྱི་ཆོས་ཀྱི་གཞུང་དེ་གི་ད་གིན་དེ་ཚུགས་ཀྱི་ཚིག་དེ་ག་ནས། ད་འདིར་དེ་ནས་རིང་དུ་སོང་བའི་བློ་ལ། ད་ས་དང་པོ་ཐོབ་པ། ས་དང་པོ་ཐོབ་པ་དེ་ནས་རིང་དུ་སོང་བ་དེའི་ཚེ་ཟེར། ད་རིང་དུ་སོང་ན་ག་བ་བཞག་པ། ས་བདུན་པ་བཞག་པ་ལ། ས་བདུན་པའི་མིང་ངོ་རེད། ས་རིང་དུ་སོང་བ་ལ་འོ་རོ། ས་དང་པོ་ཐོབ་པ་དེ་ནས་རིང་དུ་སོང་བ་ས་བདུན་པ་ཐོབ་པ་དེའི་ཚེ། ཨ་ནི་བསོད་ནམས་ལྷག་པར་འཕེལ་བ་མ་ཟད་བློ་ཡང་ལྷག་པར་འཕེལ་བ་རེད། སུ་ལས་ཟེར་ན་ཉན་རང་གི་དགྲ་བཅོམ་པ་ལས་ལྷག་པར་འཕེལ་བ་རེད། ད་དེ་བྱས་ན་འདི་སྐབས་སུ་ད་ལེགས་པའི་རྩ་བའི་ཚུགས་ས། རྩ་བའི་ཚུགས་ས་རེད། ནས་ག་ད་དགོངས་པ་ག་ད་འགྲེལ་བ་མཛད་པའི་དགོངས་པ་གསལ་བར་བྱེད་པ་ཟེར། ད་འགྲེལ་བ་མཛད་པའི་དགོངས་པ་གསལ་བར་བྱེད་པ་སྐབས་སུ་ནས་ག་ད། རེད། ད་རང་འགྲེལ་གྱི་ཚིག་ཅིག་སླེབས་རང་འགྲེལ་གྱི་མཛད་པ་པོའི། རེད། ད་འགྲེལ་བ་མཛད་པ་པོ་ཟེར་ན་དཔལ་ལྡན་ཟླ་བ་གྲགས་པས། དེའི་སྐབས་སུ་ད་རང་འགྲེལ་གྱི་རིགས་པ་གཙོ་བོ་ག་རེ་ཟེར་ན། ད་དབུ་མ་རང་རྒྱུད་པ་མན་ཆད་ཀྱིས་འཕགས་པ་ལ་ཆོས་ཀྱི་བདག་མེད་མངོན་སུམ་དེ་དག་ག་ཚོད་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་ཀྱི་མ་རེད་གསུངས་པ་རེད། ད་ཐལ་འགྱུར་བས་ཟེར་ན་འཕགས་པ་ལ་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་ཀྱི་རེད། འཕགས་པ་ལ་སྟོང་ཉིད་མངོན་སུམ་རྟོགས་པས་མ་ཁྱབ་ཟེར་བ་ཡིན་ན། སློབ་དཔོན་ལེགས་ལྡན་འབྱེད་ལ་ཁྱེད་རང་ཚོས་མ་ཁྱབ་ལབ་པ་ནི་སྐྱོན་ག་རེ་ཟེར། ད་རང་འགྲེལ་ག་ཚོད་ད། ཨོ་འདི་ལ་རིགས་པ་གསུམ་དྲངས་རོགས། ད་ལུགས་སུ་རིགས་པ་གསུམ་གྱི་སྒོ་ནས་བཀག་པ། རིགས་པ་གསུམ་གྱི་སྒོ་ནས་བཀག་པ། རེད་རེད། ད་རིགས་པ་གསུམ་དེ་ག་རེ་བྱ། ད་དེ་ལ་རང་འགྲེལ་ཁོ་རང་ཚིག་བྱས་པ་ན། ལུང་དེ་ལ་ཉན་རང་ལ་ཆོས་ཐམས་ཅད་རང་བཞིན་ཡོད་པར་རྟོགས་པ་ཡོད་པ་སེལ་བ་ཉིད་དེ། དེ་ལྟར་མ་ཡིན་ན་དངོས་པོ་རང་བཞིན་ཡིན་པ་ཡོངས་སུ་ཤེས་པ་དང་བྲལ་བའི་ཕྱིར། ཕྱི་རོལ་པའི་འདོད་ཆགས་དང་བྲལ་བ་དང་ཁམས་གསུམ་པའི་ཉོན་མོངས་སྤོང་བར་མི་བྱེད་དོ་ཟེར་ལ། ཨ་ནི་གང་ཟག་གི་བདག་མེད་པར་རྟོགས་པ་ཡང་མི་འགྱུར་ཏེ། བདག་ཏུ་འདོད་པའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་ཟེར། རང་འགྲེལ་ཚིག་ཁོ་རང་འདི་རེད་ད། ད་དེ་ཁོ་ནི་རིགས་པ་གསུམ་གྱི་སྒོ་ནས་བཀག་པ་རེད། ད་སྤྱོད་འཇུག་ག་ཚང་དུ་བྱས་ན། ད་དེ་ཉིད་སྤྱོད་འཇུག་མཁན་པོའི་ལུགས་སུ་བསྟན་པ་ལ། དེ་གོ་ལ་ཉན་རང་ལ་སྤྱོད་འཇུག་མཁན་པོའི་ལུགས་སུ་བསྟན་པ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཉན་རང་ལ་སྟོང་ཉིད། འཕགས་པ་ལ་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་པ་དེ་འགྲེལ་བ་མཛད་པ་དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་ཡིན་པ་མ་ཟད། ཨ་ནི་སྤྱོད་འཇུག་མཁན་པོ་རྒྱལ་སྲས་ཞི་བ་ལྷའི་དགོངས་པ་རེད་ཟེར། ད་དེ་གོ་སྤྱོད་འཇུག་མཁན་པོའི་ལུགས་སུ་བསྟན་པ། ད་འདི་ལ་ར་འོ་ལགས་སོ། སྟོང་པ་ཉིད་དང་བྲལ་བའི་སེམས་འགག་པ་ལ་ཡང་སྐྱེ་འགྱུར་དང་། འདུ་ཤེས་ཡོད་པས་རྙེད་འགྱུར་ཞིང་། དེ་བས་སྟོང་ཉིད་བསྒོམ་པར་བྱ་གསུངས་ལ། སྟོང་པ་ཉིད་དང་བྲལ་བའི་སེམས་ཀྱིས་ཁྱེད་རང་ཚོ་དངོས་པོ་སྟོང་པ་ཉིད་དང་ཆོས་ཀྱི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལྟ་བ་མངོན་སུམ་དུ་མ་རྟོགས་པ་ཡིན་ན། ཨ་ནི་མངོན་པ་འོག་མ་ནས་བཤད་པའི་ལམ་དེ་གི་རྗེས་སུ་བསྒོམས་པ་ཡིན་ན་ཡང་ནི་ཉོན་མོངས་ས་བོན་དང་བཅས་པ་སྤང་ཐུབ་མ་རེད། གང་ཡིན་ཟེར་དཔེར་ན་འདུ་ཤེས་མེད་པ་ལྟར་དུ་ལ། འདུ་ཤེས་མེད་པ་དེ་ཉོན་མོངས་རེ་ཞིག་འགགས་པས་ནི་འདུ་ཤེས་མེད་པ་ལ་སྐྱེ་རེད། ཡིན་ན་ཡང་ནི་འཆི་བ་ལ་མངོན་དུ་ཕྱོགས་པ་དེའི་ཚེ་སླར་ཡང་ལུས་ཉེ་བར་སྐྱེ་བ་ལེན་དགོས་རེད། འདུ་ཤེས་མེད་པའི་སྙོམས་འཇུག་བཞིན་ད་དེ་ལྟ་བས་ན་ནི་ད་སྟོང་ཉིད་སྒོམ་དགོས་རེད། ཚོར་བ་ཡིན་ཚོར་བ་དེ་དག་ན་ཡིན་ཡོད་ཟེར་རོ། ད་མ་ཡིན་པ་དེ་སྐབས་སུ་བདེན་བཞི་བཤད་པ་མ་ཡིན་པ་བདེན་བཞི་སྐབས་སུ་བདེན་བཞི་ཕྲ་རགས་གཉིས་བཤད་པ་རེད། རེད་ད་རེད་ད། ཐལ་འགྱུར་བས་བཤད་པའི་བདེན་བཞི་དེ་ཐལ་འགྱུར་བདེན་བཞི་ད། ཐུན་མོང་མ་ཡིན་པའི་བདེན་བཞི་གཅིག་དང་། རེད། ཨ་ནི་སོ་ཉ་མངོན་པ་གཉིས་ནས་བཤད་པའི་བདེན་བཞི། མངོན་པ་གཉིས་ནས་བཤད་པའི་བདེན་བཞི་ཞེས་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བདེན་བཞི་གཉིས། མངོན་པ་གཉིས་ནས་བཤད་པའི་བདེན་བཞི་དང་ལུགས་འདིས་བཤད་པའི་བདེན་བཞི་ཁྱད་པར་ཞིག་བདེན་བཞི་ཕྲ་རགས་ཀྱི་ཁྱད་པར་གཙོ་བོ་དེ་ག་པར་ཡོད་རེད་ཞེས་པ་ཡིན་ན། ད་ཐལ་འགྱུར་བས་ཀྱི་ད་ཆོས་ཐམས་ཅད་དེ་རང་གི་མཚན་ཉིད་མ་གྲུབ་པ་རེད་གསུངས་རེད་ལ། ལྟ་བ་རང་གི་མཚན་ཉིད་མ་གྲུབ་པ་ཡིན་པ་སོང་ཙང་དེ་ཡི་ལོག་ཕྱོགས་འཛིན་པ་དེ་ལ་ད་རང་གི་མཚན་ཉིད་གྲུབ་པའི་འཛིན་པའི་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ད་གང་ཟག་བདག་འཛིན་ན་ཆོས་ཀྱི་ཐམས་ཅད་ཀྱི་རྩ་བ་མཐར་ཐུག་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པ་རེད། ཐལ་འགྱུར་དེ་གསུང་གི་ཡོད་རེད་ད། ད་རང་རྒྱུད་པ་འདྲ་བོ་ཡིན་པ་ཡིན་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཙམ་གྱིས་ད་ཉོན་མོངས་མང་མ་ཐལ་བ་ཡིན་ན་བདེན་འཛིན་དེ་ག་ཟེར་ན་འདི་ཕར་མང་ངོས་འཛིན་ཐུབ་པ་མ་རེད་ཟེར། ཡིན་ན་ཡང་མངོན་པ་གཉིས་ནས་བཤད་པའི་ཟེར་ན་མངོན་པ་གཉིས་ནས་བཤད་པའི་བདེན་པ་བཞིའི་རིམ་པ་བཤད་པ། མངོན་པ་གཉིས་ནས་བཤད་པའི་བདེན་པ་བཞིའི་རིམ་པ་བཤད་པ་དེ་ནི་མངོན་པ་གཉིས་ནས་བཤད་པའི་ཉོན་མོངས་ལ་སོགས་པ་དེ་དག་མངོན་པ་གཉིས་ནས་བཤད་པའི་ཟེར་ན་དགྲ་བཅོམ་པ་ལ་སོགས་པ་དེ་དག་གིས་ཡང་སྤང་བར་བྱ་བ་ཡོད་ཕྱིར། ཞེས་ད་མངོན་པ་ཡིན་ད་ཐལ་འགྱུར་བའི་ལུགས་བཤད་པ་ཡིན་ན་མངོན་པ་གཉིས་ནས་བཤད་པའི་དགྲ་བཅོམ་པ་ཡིས་མངོན་པ་གཉིས་ནས་བཤད་པའི་ཉོན་མོངས་སྤོང་བར་འདོད་ཟེར། ད་མངོན་པ་གཉིས་ནས་བཤད་པའི་ཉོན་མོངས་དང་སྡུག་བསྔལ་བདེན་པ་དང་ལུགས་འདི་སྡུག་བསྔལ་བདེན་པ་བྱས། མངོན་པ་གཉིས་ནས་བཤད་པའི་ཀུན་འབྱུང་བདེན་པ་དང་ལུགས་འདི་ཀུན་འབྱུང་བདེན་པ་ཁྱད་པར་ནི། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་ཁོ་རང་ངོ་བོ་དང་ཚང་མ་གཅིག་པ་ར། སྡུག་བསྔལ་བདེན་པ་ཟེར་ན་ལས་ཉོན་དབང་གིས་འདུ་བྱེད་པ་སྡུག་བསྔལ་བདེན་པ་ར། ཀུན་འབྱུང་བདེན་པ་ཟེར་ན་ད་ལས་དང་ཉོན་མོངས་དེ་རེད་བ། ད་གང་ངོས་འཛིན་རྒྱུ་ངོས་འཛིན་པ་ར་རྒྱུ། དེ་ནས་དབུ་མ་རང་རྒྱུད་པ་ཞིག་ལས་དང་ཉོན་མོངས་ཟེར་ཉོན་མོངས་བདེན་པ་ངོས་འཛིན་ག་རེ་འདུག་ལ་གང་ཟག་བདག་འཛིན་མ་ཞིག་ངོས་འཛིན་ཐུབ་པ་མ་རེད། ཐལ་འགྱུར་བ་ཞིག་ན་ཁྱེད་རང་ཚོ་གང་ཟག་བདག་འཛིན་དེ་ཙམ་གྱིས་ད་ཉོན་མོངས་རྩ་བ་མཐར་ཐུག་པ་ད་ལྟ་རྙེད་ཡོད་མ་རེད་ལ། གང་ཡིན་ཟེར་དེ་སྤོང་བ་ཙམ་གྱིས་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་ཚེ་ཕ་གི་ཅིག་ལྷག་བསྡད་ཀྱི་རེད་ཟེར་བ་དང་རང་གི། ཆོས་དོན་ལ་ཆ་དེ་ག་ལ་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པས་བསྐྱེད་པའི། འཛིན་པས་དྲངས་ནས་བསྐྱེད་པའི། སྡུག་བདེན་གྱི་ཕུང་པོ་དང་། རེད་རེད། གང་ཟག་རང་རྐྱ་ཐུབ་པའི་འཛིན་པས་དྲངས་ནས་བསྐྱེད་པའི་དེ་ནི་སྡུག་བདེན་ཕུང་པོ་ཞེས། འཕངས་པའི་སྡུག་བདེན་གྱི་ཕུང་པོ་ཞེས་དེ་ལ་ཀུན་སྡུག་བསྔལ་བདེན་པ་དང་། ད་དེ་བ་ལ་ཀུན་འབྱུང་བདེན་པ་ཞེས་དུས་ག་ད་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་ནི། ལས་དང་ཀུན་འབྱུང་གཉིས་ཆ། ལ་སོགས་པ་དང་ཟེར་ནས། ཚུར་ལ་བཞག་དུས་ག་ལ་གང་ཟག་རང་གི་གཅིག་ལ་གང་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པས་དྲངས་པ་གཅིག་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་པར་འཛིན་པའི་འཛིན་པས་དྲངས་པ་ཟེར་ཆགས་པ། ད་མ་ཡིན་དེ་བས་ཁྱད་པར་བཞག་ན་རོ། གང་ཟག་རང་གི་ཡིན་ཟེར་ནས་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་ཟེར་རོ། ད་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་སྡུག་བདེན་གྱི་ཕུང་པོ་དང་ཟེར་ནས། ཡ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་ཟེར་ནས། འཛིན་པས་བསྐྱེད་པའི་ཟེར་ནས། སྡུག་བདེན་ཕུང་པོ་སོ་སོ་ནས་ཡོད་ཟེར་བ་མེད་ཕྱིར། སོ་སོ་ནས་ད་སོ་སོ་ནས་ད་ལྡོག་ཆ། ངོ་བོ་ཁྱད་པར་མེད། ལྡོག་ཆ་སོ་སོ་ནས་ཡོད། སོ་སོ་ནས་མ་ད་ཁྱེད་རང་བཞག་མཁན་ན་རོ། དེ་གཉིས་པོ་དེ། ཡ་ཟེར་ནས་འཕེན་བྱེད་ཀྱི་འཕེན་བྱེད་ཁོ་ན་ནས། འཕེན་བྱེད་ཀྱི་རྒྱུ་ར། འཕེན་བྱེད་ཀྱི་རྒྱུ་ཟེར་ནས། ཡ་སོ་སོ་ཡིན་པས། ཡ་འཕངས་པའི་སྡུག་བདེན་ཕུང་པོ་ཡིན་པའི་ཕྱིར། མ་ཡིན་ཞིང་། འཕེན་བྱེད་ཀྱི་རྒྱུ་སྡུག་བདེན་ཕུང་པོ་མ་ཡིན་ན་སྡུག་བདེན་གྱི་ཕུང་པོ་གཉིས་ཀྱི་ཁྱད་པར་ཕྱེ་དུས་ག་ལ་ཟེར་ནས་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་འཛིན་པས་བསྐྱེད་པའི་ཕུང་པོ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་པར་འཛིན་པས་འཕངས་གང་ཟག་འཛིན་པས་བསྐྱེད་པའི་ཟེར་ནས་སྡུག་བདེན་གྱི་ཕུང་པོ་འཕངས་པའི་ཟེར་ནས་སྡུག་བདེན་གྱི་ཕུང་པོ་ཟེར་དུས་ག་ལ། ཡ། གཉིས་ཀ་སོ་སོ་ནས་ཕར་འབྲས་ལ་བཞག་པ་མ་ཡིན་པར་ཐལ། ཅིའི་ཕྱིར། ཕར་འབྲས་ལ་བཞག་པ་ཡིན་ན་དེ་འདྲ་ཡི་ཕར་འབྲས་གཉིས་པོ་དེ་ཟེར་ནས། ཡ་ཕར་འབྲས་སོ་སོ་ནས་བཞག་པ་མེད་ཕྱིར། ངོ་བོ་གཅིག་པ་མེད། ལྡོག་ཆ་ལྡོག་ཆ་མེད། ངོ་བོ་གཅིག་པ་མེད། ངོ་བོ་གཅིག་པ་གཅིག་ཀྱང་མ་ཡིན་པའི་ཕྱིར་ན། ཚ་ཟེར་ངོ་བོ་གཅིག་པ་མ་ཡིན་ན་དེ་འདྲ་བ་ཉིད་འདི་གཉིས་པོ་དེ་ཆོས་ཅན་ཟེར་ནས། ཡ་ངོ་བོ་སོ་སོ་ནས་འཇོག་པ་ཡིན་པའི་ཕྱིར། ངོ་བོ་སོ་སོ་ནས་མེད་ཟེར། ངོ་བོ་སོ་སོ་ནས་མི་འཇོག་ན་དེ་འདྲ་བ་དེ་ཆོས་ཅན་ཟེར་ནས། ཁྱོད་ཡོད་ཟེར་ནས། གང་ཟག་གཅིག་ཡིན་ན་ཟེར་ནས། ཡ། ཕན་ཚུན་ཡིན་ཟེར་ནས་ཡིན་ཁྱད་ཡིན་པར་ཐལ། ཡིན་ཁྱད་ཡིན་པ་ལས་འདོད་བྱེད། ཕན་ཚུན་ཡིན་ཁྱད་ཡིན་པ་ཡིན་ན་ཟེར་ན་གང་ཟག་རང་གི་རྐྱ་ཐུབ་པའི་རྫས་གྲུབ་པར་འཛིན་པས་དྲངས་ནས་སྐྱེ་བ་དང་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པས་དྲངས་ནས་སྐྱེ་བ། ཡ་གཅིག་པ་གཅིག་རྐྱང་ཡིན་པར་ཐལ། མ་ཡིན་ན་དེ་ཡིན་ན་གཅིག་པ་གཅིག་རྐྱང་ཡིན་ན་དེ་འདྲ་བ་གང་ཟག་རང་གི་རྐྱ་ཐུབ་པའི་རྫས་གྲུབ་པར་འཛིན་པས་དྲངས་ནས་སྐྱེ་བའི། ཡ་ཟེར་ནས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་པར་འཛིན་པས་དྲངས་ནས་སྐྱེ་བའི་ཟེར་ནས། ཡ། སྲེད་པ་དང་འདོད་ཆགས་ལ་སོགས་པ་སྲེད་པ་དེ་ཆོས་ཅན་ཟེར་ནས། ཡ་སྟོང་པ་ཉིད་ལས་ཤེས་པའི་ཟེར་ནས། ཡ། དགྲ་བཅོམ་པས་སྤོང་བ་མ་ཡིན་པར་ཐལ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་པར་འཛིན་པས་དྲངས་ནས་སྐྱེ་བའི་སྲེད་པ་དེ་སྟོང་པ་ཉིད་ལས་ཤེས་པའི་དགྲ་བཅོམ་པས་སྤོང་བ་མ་ཡིན་པར། མངོན་གྱུར་བ་ཙམ་སྤངས་ཟེར་བ་ར། མངོན་གྱུར་བ་སྤོང་བ་ཡིན་ན་དེ་འདྲ་བ་དེ་ཆོས་ཅན། ལུགས་འདིས་ཤེས་པའི་ཟེར་ནས། ཡ་དེ་འཛིན་གྱི་སྤོང་བ་ཟེར་ནས། སྲེད་པ་ཡི་སྤོང་བ་ཡིན་པར་ཐལ། ཅིའི་ཕྱིར། མངོན་གྱུར་བ་སྤོང་བ་ཡིན་པར་ཐལ། ལུགས་དེས་ཤེས་པའི་ལུགས་དེ་ཐུན་མོང་མ་ཡིན་པའི་ཉོན་མོངས་མངོན་གྱུར་བ་སྤོང་བ་དང་ཅིའི་ཕྱིར། ཡིན་པར་ཐལ། ཉོན་མོངས་གཉིས་པོ་དེ་ཟེར་ནས། ཡ་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་ཙམ་ཡིན་པའི་ཕྱིར། ཁྱད་པར་མ་བྱུང་ཞིང་། ཁྱད་པར་ཡོད་པར་ཐལ། དེ་གཉིས་པོ་དེ་བྱེ་སྨྲས་ལྟར་དུ་ངོ་བོ་གཅིག་པ་ཡིན་པའི་ཕྱིར། ཁྱད་པར་མ་བྱུང་ཞིང་། བྱེ་སྨྲས་ལྟར་དུ་ངོ་བོ་གཅིག་པ་ཡིན་ན། ཁོ་བྱེད་པ་ཡིན་ན་ཁོ་ངོས་འཛིན་པ་ཙམ་གྱིས་བྱེད་པ་ངོས་འཛིན་མ་རེད། ཁོ་བྱེད་པ་ཡིན་ན་ཁོ་ངོས་འཛིན་པ་ཙམ་གྱིས་བྱེད་པ་ངོས་འཛིན་ཟིན་མ་རེད། ཆེས་ཆེར་ས་ཚེ་གངས་ལྗོངས་བསྟན་འགྲོའི་གི་ཕྱོགས་རྣམས་པ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་ཤོག། དེ་ཡང་ཇི་སྐད་དུ། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་གྱི། ཚད་མས་དྲངས་པའི་སྐྱབས་གསུམ་བདེན་པ་དེ། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ཞེས་སོགས་ཀྱི་གཞུང་འདི། ཤོ་ལོ་ཀ་གཅིག་པ་ཡོད་ཕྱིར། འདི་ཤོ་ལོ་ཀ་ཕྱི་མ་ཚིག་བར་བ་འདི་ར་ཨ་ས་འོ། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱབས་འདོད་པའི། མཆོག་ལྡན་ཐུབ་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། འདི་ར། ཤོ་ལོ་ཀ་གཉིས་པོ་འདིའི་སྐབས་ནས་འདི་ལ་ཡར་ཐོན་ཡོད་ཤག་ད་ཤོ་ལོ་ཀ་འདི་གཉིས་ཁྱོན་བསྡོམས་པ་ཡིན་ན་ད་འདི་ཞིག་ཏུ་ཐེག་པ་ཐུན་མོང་བའི་ལམ་གྱི་རྣམ་གཞག་ཅིག་དང་། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སེམས་བསྐྱེད་ཚུལ་ཞིག་དང་། ད་འདིའི་སྐབས་སུ་ཐེག་པ་ཐུན་མོང་བའི་ལམ་གྱི་རྣམ་གཞག་ཅིག་དང་ཐེག་ཆེན་ཐུན་མོང་བའི་ལམ་གྱི་རྣམ་གཞག་ཅིག་ད་དེ་ཡང་ད་འདིར་བཞག་ད་དེ་ཡང་ཨ་ནི་དབང་པོ་རྣོན་པོའི་དབང་དུ་བྱས་པའི་ལམ་ཉམས་ལེན་རིམ་པ་ཞིག་དང་། ད་ཚད་མས་དྲངས་པའི་སྐྱབས་གསུམ་དད་པ་དེ་གསུངས་ལ། ཚད་མས་དྲངས་པའི་སྐྱབས་གསུམ་ཟེར་དུས་བ་ལ་ད་དཀོན་མཆོག་གསུམ་ཚད་མས་ངེས་པ་རྙེད་པའི་སྒོ་ནས་དཀོན་མཆོག་གསུམ་ལ་དད་པའི་དད་པ་ཞིག་བ་ར། དཀོན་མཆོག་ཚད་མས་ངེས་པ་རྙེད་པའི་སྒོ་ནས་དཀོན་མཆོག་གསུམ་ལ་དད་པའི་དད་པ་ཟེར་དུས་དབང་པོ་རྣོན་པོའི་དབང་དུ་བྱས་པའི་སྐྱབས་འགྲོ་དེ་ཞིག་བ་ར། ད་ཁྱོན་བསྡོམས་ཡོང་དུས་བ་ལ་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པ་ཟེར་ན་གཞི་བདེན་པ་གཉིས་ཀྱི་རྣམ་དབྱེ་ལེགས་པར་ཤེས་པ་ཡིན་ན་དེ་ལ་བརྟེན་ནས་བདེན་པ་བཞི་བདེན་བཞི་འཁོར་བ་འཇིག་ཚུལ་དེ་ཤེས་ཡོང་བ་རེད་ཟེར། དེ་ཉིད་ཤེས་དེ་ལ་བརྟེན་ནས་བདེན་བཞི་ཤེས་པ་ཡིན་ན་དེའི་གྲངས་ནས་སྐྱེས་པའི་ནི་དཀོན་མཆོག་གསུམ་ལ་ངེས་པ་བཅོས་མིན་མ་ཡིན་པའི་ཚད་མས་དྲངས་པའི་དད་པ་ཞིག་སླེབས་ཡོང་གི་རེད། དཀོན་མཆོག་གསུམ་ལ་ཚད་མས་དྲངས་པའི་དད་པ་ཞིག་སླེབས་ཡོང་ན་ཤུགས་མ་ཐག་ཏུ་སོ་སོ་སྐྱེ་ག་རེ་སླེབས་ཡོད་ཟེར་ན་ཐར་ལམ་རྩ་བ་ཚུགས་ཡོང་གི་རེད། ད་ཕྱི་ལོགས་དང་པོ་ག་དུས་བྱུང་གི་ད། དེ་གི་ད་དེ་གའི་དེ་ད་ཐེག་པ་གཅིག་གི་ལམ་གྱི་རྣམ་གཞག་རུ་ཆགས་བསྡད་ཡོད་ད། དེ་ཉིད་རྟོགས་ནི་བདེན་པ་བཞི་རྣམ་སྒོམ་ཟེར་དེ་ཐེག་པ་གཅིག་རྣམ་གཞག་ཡིན་པ་དེ། ད་འདི་ན་ཡོད་ར། ད་དེ་རྣམ་འགྲེལ་ཐར་ལམ་གསལ་ལེའུ་གཉིས་པའི་མཆོད་བརྗོད་མཚན་མོར་གྱུར་པ་འགྲོ་ལ་ཕན་ཕྱིར་ཞེས་པའི་སྐབས་སུ་ལུགས་ལྡོག་གི་སྐབས་སུ་ནི་ཐེག་པ་ཐུན་མོང་བའི་ལམ་གྱི་རྣམ་གཞག་བཤད་དེ། ཐོག་མར་བདེན་པ་བཞི་གཏན་ལ་ཕབ་དགོས་རེད། བདེན་པ་བཞི་དེ་ཐེག་པ་ཐུན་མོང་བའི་ལམ་ཉམས་ལེན་རིམ་པ་རེད་སོང་ཙང་དུ་བཤད་པ་རེད་གསུངས་རེད་སོང་། ཤོ་ལོ་ཀ་དང་པོའི་སྐབས་སུ་ཐེག་པ་ཐུན་མོང་གི་ལམ་གྱི་རྣམ་གཞག་ཞིག་དང་། ཨ་ནི་བདེན་བཞི་འཁོར་བ་འཇིག་སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི་ངེས་འབྱུང་བློ་ཟེར་དུས་སྐབས་སུ་ད། སྡུག་ཀུན་གཉིས་སྤང་བྱ་ཡིན་པ་དང་། ཨ་ནི་འགོག་ལམ་གཉིས་བླང་བྱ་ཡིན་པ་དེ་དེ་འདྲ་བའི་འཁོར་བ་འཇུག་ལྡོག་གི་རྣམ་གཞག་ལ་མཁས་པའི་སྒོ་ནས་ཐར་པ་དོན་གཉེར་བློ་དེ་བྱེད་ར། ཐར་པ་དོན་ངེས་འབྱུང་བློ་ལ། ད་འགྲོ་རྣམས་སྐྱོབ་འདོད་པའི་སྙིང་རྗེ་ཟེར་དུས་སྙིང་རྗེ་ཤེས་དགོས་ར། འགྲོ་རྣམས་སྐྱོབ་འདོད་ཟེར་སྙིང་རྗེ་དམིགས་པ་དེ་ཤེས་དགོས་ར། འགྲོ་རྣམས་སྐྱོབ་འདོད་ངེས་འབྱུང་འགྲོ་རྣམས་སྐྱོབ་འདོད་པའི་སྐྱོབ་འདོད་པའི་མཆོག་ལྡན་ཐུབ་པའི་སྙིང་རྗེ་ཟེར་སྙིང་རྗེ་གི་དམིགས་པ་དེ་བྱེད། ཨ་ནི་བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། སྙིང་རྗེ་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེ་ཡོང་། དེ་ཟེར་དུས་བ་ལ། སྙིང་རྗེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཀྱི་ལམ་ལ་བྱེད་དུས་བ་ལ་ཐེག་པ་ཆེན་པོའི་རྣམ་གཞག་དེ་བྱེད། བདེན་གཉིས་བྱེད། བདེན་བཞི་བྱེད། སྐྱབས་འགྲོ་དེ་བྱེད་དུས་བ་ལ་ཐེག་པ་ཐུན་མོང་ལམ་གྱི་རིམ་པ་བྱེད། ཚད་མས་དྲངས་པའི་སྐྱབས་གསུམ་གསུངས་དེ་ལ་ལྟ་ཡིན་དུས་བ་ལ་དེ་དེ་ལྟར་སྐྱེ་ཚུལ་རིམ་པ་དེ་ཡང་ཨ་ནི་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་པ་དེ་གསལ་བོ་མཚོན་ཡོང་བ་དང་། ད་དེ་འདྲ་བའི་གཞུང་འདིའི་སྐབས་ནས་བསྟན་པའི་ཡ་གཞི་བདེན་པ་གཉིས། གཞི་བདེན་པ་གཉིས་གཏན་ལ་བརྟེན་ནས་ཨ་ནི་འཁོར་བ་ལ་ཡ་འཇུག་ལྡོག་གི་རིམ་པ་དེ་ལེགས་པར་ཤེས་པ་ཡིན་ཙང་། དེ་འདྲ་བའི་གཞི་བདེན་པ་གཉིས་དེ་ཡང་གྲུབ་མཐའ་སོ་སོའི་གི་འཇོག་ཚུལ་མི་འདྲ་བ་ཡིན་ཀྱང་། སྐབས་འདིར་ཕར་ཕྱིན་གཞིར་བཞག་བྱས་པ་ཡིན་ན་ཨ་ནི་དབུ་མ་རང་རྒྱུད་པའི་ལུགས་ཀྱིས་ད་བདེན་པ་གཉིས་བསྟན་པའི་གི་ཨ་ནི་དབྱེ་གཞི་གྲངས་ངེས་དང་བཅས་པ་བསྟན་པའི་རྩ་བའི་མདོ་ཅིག་ཡང་། ད་ལྟ་དེ་བདེན་གཉིས་ཤེས་བདེན་བཞི་ཤེས་ཟེར་དུས་སྐབས་ལ་ད་ལྟ་མངོན་རྟོགས་རྒྱན་གྱི་ཚིག་དེ་ར། གྲུབ་དང་བདེན་པ་རྣམས་དང་ནི་ཟེར། མངོན་རྟོགས་རྒྱན་གྱི་བང་སྒྲིག་སྟངས་ཞུ་ར། འདི་གཞིར་བཞག་ཅིག་མ་གསུངས་ཡོང་བ་ར། ད་སྤྱིར་བཏང་བདེན་གཉིས་ཀྱི་ཤེས་བྱ་ཟེར་བའི་མདོ་དེ་ལ་ཡབ་སྲས་མཇལ་བའི་མདོ་དེ་མ་རེད། དེ་ལྟར་བདེན་བཞི་ཤེས་པས་ཀུན་རྫོབ་དང་དོན་དམ་པའི་བདེན་པ་དེ་གཉིས་ཐུགས་སུ་ཆུད་དེ། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་དེ་གཉིས་སུ་ཟད་དོ་གསུངས་པ་དང་། དེ་འདྲ་བའི་དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་དེ། དེ་བཞིན་ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་སུ་ཟད་དོ་ཞེས་གསུངས་པ་མ་ཡིན་པར་ཐལ་ཡ། དེ་འདྲ་བའི་ཨ་ནི་དབྱེ་གཞི་དེ་ལ་ཡང་ཤེས་བྱ་འཇོག་པ་དང་དེ་ལ་ཡང་བདེན་པ་གཉིས་སུ་གྲངས་ངེས་མཛད་པ་ཡིན་པའི་ཕྱིར། རེད་རེད་རེད། དེ་འདྲ་བའི་གི་བདེན་པ་གཉིས་དེ་གི་དབྱེ་གཞི་ལ་ཡང་ཤེས་བྱ་འཇོག་པ་དང་དེ་ལ་ཡང་བདེན་པ་གཉིས་སུ་གྲངས་ངེས་མཛད་པ་ཡང་ཡིན་པའི་ཕྱིར། ད་ཡོད་རེད་ད། འདི་གསུངས་རོགས་ད། ནི་སྤྱིར་བཏང་བདེན་གཉིས་དབྱེ་གཞི་ལ་ཡོད་པ་དང་ཡོད་རེད་ན་ཤེས་བྱ་བཞག་དགོས་ཡ་དེ། ཤེས་བྱ་དེ་ཡང་ནི་ཐར་པ་དོན་གཉེར་གྱི་སྐྱེས་བུ་ཞིག་ཡིན་པ་ཡིན་ན་ཤེས་དགོས་ཡ་དེ་ག་རེ་ཟེར་ན་བདེན་པ་གཉིས་གཉིས་ཚུལ་དེ་ཤེས་དགོས་ཡིན་པ་དེ་ཧ་གོ་བར་བྱ་བའི་ཆེད་དུ་ཨ་ནི་ཤེས་པར་བྱ་བ་ཡང་གསུངས་རེད་ཟེར། ད་ཟད་དོ་ཟེར་ད་གྲངས་ངེས། ད་ཐར་པ་འདོད་པའི་གང་ཟག་ཞིག་ཡིན་པ་ཡིན་ན་ད་ཤེས་དགོས་ཡ་དེ་བདེན་པ་གཉིས་རེད། བདེན་པ་གཉིས་ལ་ད་གྲངས་ངེས་པ་རེད་ཟེར་ཞོར་ལ་ད། ཕལ་ཆེར་དེ་འདྲ་ཡིན་ས་ར། ད་དེ་འདྲ་བའི་བདེན་པ་གཉིས་སུ་གྲངས་ངེས་པ་མ་ཡིན་པ་དང་དེ་འདྲ་བའི་བདེན་པ་གཉིས་དེ་ཉིད་ཨ་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ཡང་མཐའ་དཔྱད་པའི་སྒོ་ནས་ནི་མཐའ་དཔྱད་མཛད་པ་ཡང་མཐའ་དཔྱད་པའི་སྐབས་སུ་ཡང་མཐའ་དཔྱད་མཛད་ཚུལ་དེ་ལ་ཡང་ས་བཅད། ཨོ་ད་ས་བཅད་ད་སྐབས་དང་པོ་སྤྱི་དོན་བྱེད་པ་ན་བདུན་དུ་མ་རེད། བདེན་གཉིས་ཀྱི་དབྱེ་གཞི་བྱེད་རོགས། འོ་ལགས་སོ། ད་ག་ལེ་ག་ལེ་དང་བདེན་གཉིས་ཀྱི་དབྱེ་གཞི་བྱེད། གྲངས་ངེས་བྱེད། དབྱེ་བ་སོ་སོའི་རང་བཞིན་བྱེད། གཅིག་དང་ཐ་དད་བརྟག་པ། སྒྲ་བཤད། ཤེས་པའི་ཕན་ཡོན། མ་ཤེས་པའི་ཉེས་དམིགས། བདུན་ཚང་སོང་། ཐ་དད་བརྟག་པ། ཕན་ཡོན། མ་ཤེས་པའི་ཉེས་དམིགས་དང་བདུན། ཁྱད་པར་མ་བྱུང་། ད་མ་ཡིན་པ་དང་དེ་འདྲ་བའི་ས་བཅད་གསུམ་པ། དབྱེ་བ་སོ་སོའི་རང་བཞིན་ཟེར་བ། དབྱེ་བ་བདེན་པ་གཉིས་བཞག་ནས་གཉིས་སོ་སོའི་རང་བཞིན་ཟེར་ཡང་ཡོད་ཕྱིར། ད་བདེན་གཉིས་ཀྱི་དབྱེ་གཞི་ཤེས་བྱ་ཕྱིན་ཚར་བ་རེད། ད་དབྱེ་བ་སོ་སོའི་རང་བཞིན་ཟེར་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་དབྱེ་བ། དབྱེ་བ་ཁོ་གཉིས་ར། ད་ཁོ་གཉིས་མཚན་ཉིད་ལ་ཡོད་ར། ད་འདི་ལ་སྤྱི་དོན་བྱེད་པ་ནི་རང་མངོན་སུམ་རྟོགས་པའི་མངོན་སུམ་ཟིན་པའི་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དོན་དམ་བདེན་པའི་མཚན་ཉིད། རང་མངོན་སུམ་རྟོགས་པའི་མངོན་སུམ་ཟིན་པའི་གཉིས་སྣང་གཅོད་པའི་ཚུལ་གྱིས་རྟོགས་པར་བྱ་བ་ཀུན་རྫོབ་བདེན་པའི་མཚན་ཉིད་ར། རང་མངོན་སུམ་རྟོགས་པའི་མངོན་སུམ་ཟིན་པའི་གཉིས་སྣང་གཅོད་པའི་སྒོ་ནས་རྟོགས་པར་བྱ་བ་དེ་ཀུན་རྫོབ་བདེན་པ་དང་། རང་ཉིད་མངོན་སུམ་རང་ཉིད་མངོན་སུམ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དོན་དམ་བདེན་པའི་མཚན་ཉིད་ཡིན་པའི་ཕྱིར། འདོད་ཆེ་དང་། ད་འདིའི་སྐབས་ལ་བསྟན་པའི་རང་མངོན་སུམ་རྟོགས་པའི་མངོན་སུམ་ཟིན་པའི་གཉིས་སྣང་དང་བཅས་པ་གཅོད་པའི་སྒོ་ནས་རྟོགས་པར་བྱ་བ་ཞེས་པའི་ཡང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་དེ་ལ་ཡང་ཡོད་ཕྱིར། མངོན་སུམ་ཚད་མ་དེ་ལ། ད་རང་མངོན་སུམ་དུ་མངོན་སུམ་ཚད་མ་ཟེར་ད་རང་ཉིད་ཡོད་པ་འཇོག་བྱེད་ཀྱི་བློ་ལ་བཞག་པར་གཙོ་བོ་ནི། རང་ཉིད་ཡོད་པ་འཇོག་བྱེད་ཡོད་ར་ད་བློ་འོ་འདི་ལ་བཞག་པ་ད་དེ། ད་གཉིས་སྣང་དེ་ལ་ད་དབུ་མ་རང་རྒྱུད་པ་བྱེད་དུས་ག་ལ་ད་གཉིས་སྣང་གསུམ་སླེབས་ར། ཀུན་རྫོབ་ཀྱི་སྣང་བ་ཡུལ་ཡུལ་ཅན། ཐ་དད་ཀྱི་སྣང་བ་བདེན་པར་གྲུབ་པའི་སྣང་བ་དེ་གསུམ་སླེབས་ཡོང་ར། དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་བྱས་པ་ཡིན་ན་ཀུན་རྫོབ་ཀྱི་སྣང་བ་ཡུལ་ཡུལ་ཅན་ཐ་དད་ཀྱི་ སྣང་བ་བདེན་པར་གྲུབ་པའི་སྣང་བ། ལ་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་དེ་ལ་ཡང་གཉིས་སྣང་ལ་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་དེ་ཡོད་པའི་ཕྱིར། འདོད། དེ་འདྲ་བའི་གཉིས་སྣང་ལ་དཔྱད་པའི་སྒོ་ནས་དེ་འདྲ་བའི་ད་སྐབས་འདི་བསྟན་པའི་ཀུན་རྫོབ་བདེན་པ་ཡིན་ན། རང་མངོན་སུམ་བདེན་པའི་མངོན་སུམ་བདེན་པའི་གཉིས་སྣང་ལ་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་ཡིན་ཏེ་ཁྱབ་པའི་ཕྱིར། ཁྱབ་པར་མ་བྱུང་། ད་ཁྱབ་ན་ནི་དེ་འདྲ་བའི་བུམ་པ་དེ་ཆོས་ཅན། རང་མངོན་སུམ་བདེན་པའི་མངོན་སུམ་བདེན་པའི་གཉིས་སྣང་ལ་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་ཡིན་པའི་ཕྱིར། ཁྱབ་པར་མ་བྱུང་། དེ་འདྲ་བའི་རང་མངོན་སུམ་བདེན་པའི་མངོན་སུམ་བདེན་པའི་གཉིས་སྣང་ལ་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་ཡིན་ཙང་དེ་འདྲ་བ་དེ་རང་མངོན་སུམ་བདེན་པའི་མངོན་སུམ་ཚད་མ་འདི་ལ་ཡང་བདེན་གྲུབ་ཀྱི་སྣང་བ་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་ཡིན་པར་ཐལ། ཅིའི་ཕྱིར་ཕྱིར། བདེན་གྲུབ་ཏུ་སྣང་བ་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་ཡིན་པར་ཐལ། རང་མངོན་སུམ་བདེན་པའི་མངོན་སུམ་བདེན་པའི་གཉིས་སྣང་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་ཡིན་ཕྱིར། ཁྱབ་པར་མ་བྱུང་། འོ་ལགས་སོ། རང་མངོན་སུམ་བདེན་པའི་མངོན་སུམ་བདེན་པའི་གཉིས་སྣང་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་ཡིན་ན། གཉིས་སྣང་གསུམ་པོ་གསུམ་ཀ་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་ཡིན་པས་མ་ཁྱབ། འདོད། མ་ཁྱབ་ན། གཉིས་སྣང་གསུམ་པོ་གང་ཡང་རུང་བ་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་ཡིན་ན། གཉིས་སྣང་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་རྟོགས་པས་ཁྱབ། འདོད། ཁྱབ་ན་ཁོ་དཔེ་ཁོ་གསུམ། འོ་ལགས་སོ། སེམས་ཙམ་པ་དེ་ཆོས་ཅན། ཁྱོད་ཀྱིས་བུམ་པ་གཉིས་རང་མངོན་སུམ་བདེན་པའི་མངོན་སུམ་བདེན་པའི་གཉིས་སྣང་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ། རྟོགས། འདོད། ཁྱོད་ཆོས་ཅན། འོ་ལགས་སོ། ཁྱོད་ཆོས་ཅན། བུམ་པ་ཆོས་ཅན། བུམ་པ་ཀུན་རྫོབ་བདེན་པ་ཡིན་པ། སེམས་ཙམ་པས་བུམ་པ་ཀུན་རྫོབ་བདེན་པ་རྟོགས་ཏེ། བུམ་པ་ཀུན་རྫོབ་བདེན་པ་མ་རྟོགས་ལ་ཡིན། རང་མངོན་སུམ་བདེན་པའི་མངོན་སུམ་བདེན་པའི་གཉིས་སྣང་དང་དཔྱད་པའི་སྒོ་ནས་ཚུལ་གྱིས་རྟོགས་པར་བྱ་བ་ཡིན་པ་དེ་རྟོགས་པའི་ཕྱིར། རྟགས་མ་གྲུབ་བོ་ཟེར། རང་མངོན་སུམ་བདེན་པའི་མངོན་སུམ་བདེན་པའི་གཉིས་སྣང་དང་དཔྱད་པའི་སྒོ་ནས་ཚུལ་གྱིས་རྟོགས་པར་བྱ་བ་ཡིན་པས་རྟོགས་པར་ཐལ། ཁྱོད་ཀྱིས་གཉིས་སྣང་གསུམ་པོ་གང་ཡང་རུང་བ་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་རྟོགས་པའི་ཕྱིར། གཉིས་སྣང་གསུམ་པོ་གང་ཡང་རུང་བ་དཔྱད་པའི་སྒོ་ནས་རྟོགས་དཔྱད་པ་རྟོགས་པའི་ཕྱིར་རྟགས་མ་གྲུབ། རྟོགས་པར་ཐལ། ཡུལ་ཅན་ཐ་དད་ཀྱི་སྣང་བ་དང་དཔྱད་པའི་སྒོ་ནས་རྟོགས་པའི་ཕྱིར། ཁྱབ་པ་མ་བྱུང་། ཡུལ་ཅན་ཐ་དད་ཀྱི་སྣང་བ་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་རྟོགས་ན། རང་མངོན་སུམ་བདེན་པའི་མངོན་སུམ་བདེན་པའི་གཉིས་སྣང་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་རྟོགས་པས་མ་ཁྱབ། འདོད་ཕྱིར། མ་ཁྱབ་ན་ཚར་ཅིག་དེ་འདྲ་བའི་གཉིས་སྣང་གསུམ་པོ་གང་ཡང་རུང་བ་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་རྟོགས་ན། གཉིས་སྣང་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་རྟོགས་པས། གང་ཡང་རུང་བ་ཁྱབ། ཁྱབ་ན་དེ་འདྲ་བ་དེ་གཉིས་སྣང་གང་ཡང་རུང་བ་དང་དཔྱད་པའི་སྒོ་ནས་རྟོགས་པའི་ཕྱིར། རྟགས་མ་གྲུབ། རྟོགས་པར་ཐལ། ཡུལ་ཅན་ཐ་དད་ཀྱི་སྣང་བ་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་རྟོགས་པའི་ཕྱིར། ཁྱབ་བོ། ཡུལ་ཅན་ཐ་དད་ཀྱི་སྣང་བ་དང་དཔྱད་པའི་སྒོ་ནས་རྟོགས་ན་གཉིས་སྣང་གསུམ་པོ་གང་ཡང་རུང་བ་དང་དཔྱད་པའི་སྒོ་ནས་རྟོགས་པར་བྱ་བ་མི་དགོས་པར་ཐལ། མི་དགོས་མི་དགོས། དེ་འདྲ་བའི་གཉིས་སྣང་དཔྱད་པའི་གང་ཡང་རུང་བ་དཔྱད་བྱས་ནས་ཀྱང་གཉིས་སྣང་དེ་ལ་ངོས་སུ་ཡིན་པའི་ཕྱིར། ཡོད་ཡོད། དགག་བྱ་བདེན་པར་གྲུབ་པ་བཞག་འོ་ལགས་སོ། དགག་བྱ་བདེན་གྲུབ་ཀྱི་སྣང་བ་བཞག་འོ་ལགས་སོ། དགག་བྱ་བདེན་པར་གྲུབ་པ། དེ་སེམས་ཙམ་པས་ཁས་ལེན་མ་རེད། དགག་བྱ་བདེན་གྲུབ་ལ་ཡང་ཁས་ལེན་མ་རེད། ད་གཉིས་སྣང་གསུམ་པོ་གང་ཡང་རུང་བ་དང་དཔྱད་ཟེར་གཉིས་སྣང་དེ་ལ་ཡང་བདེན་པར་གྲུབ་པ་ཡིན་དགོས་པར་ཐལ། ད་གཉིས་སྣང་གང་ཡང་རུང་བ་དཔྱད་ལས་དེ་ལ་ཡང་བདེན་པར་གྲུབ་ཡིན་དགོས་མ་རེད། རྟོགས་ཡ་ལ་དགོས་མ་རེད། གཉིས་སྣང་གང་ཡང་རུང་བ་དང་དཔྱད་ཟེར་དེ་བདེན་པར་གྲུབ་པ་ཡིན་དགོས་པར་ཐལ། དེ་དགོས་མ་རེད་ཡང་། རྟོགས་ཡ་ལ་དགོས་རེད། དཔྱད་པ་ལ་དགོས་མ་རེད་ཡང་། དཔེར་ན་ཅི་ཡོད་མ་རེད། ཤེས་པ་དེ་ལ་གཉིས་སྣང་ཡོད་མེད་ལྟ་ཡ་བྱེད་རོགས། ཤེས་པ་དེ་ལ་གཉིས་སྣང་ཡོད་མེད་ག་པར་ལྟ་དགོས་རེད་ཟེར་ན། ཤེས་པ་དེ་ཡུལ་དེ་ཀུན་རྫོབ་བདེན་པ་ཡིན་ན་དབུ་མ་རང་རྒྱུད་ལ་ཤེས་པ་དེ་ལ་ཤེས་པ་དེ་ཉིད་གཉིས་སྣང་དེ་ཤེས་པ་དེ་གཉིས་སྣང་ཅིག་བློ་ཡིན་ཟེར་གྱི་རེད་ད། ན་གང་ཟག་དེ་གི་ཤེས་པ་དེ་གཉིས་སྣང་གཅིག་པའི་སྒོ་ནས་བློ་རྟོགས་མི་ཐུབ་ཟེར་ག་པར་ལྟ་དགོས་རེད་ཟེར་ན། གང་ཟག་དེ་གི་གཉིས་སྣང་གསུམ་ཞིག་དང་གསུམ་དགག་བྱ་བདེན་གྲུབ་ཀྱི་སྣང་བ་ཡོད་པའི་སྒོ་ནས་རྟོགས་ན་ད་གཉིས་སྣང་གཅིག་པའི་སྒོ་ནས་རྟོགས་ཟེར་ར། དེ་ལ་ཡང་གཉིས་སྣང་དང་དགག་བྱ་བདེན་གྲུབ་ཀྱི་སྣང་བ་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་རྟོགས་ན། གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པས་ཁྱབ་པའི་ཕྱིར། ཁྱབ་ད་ཁྱབ་ད། ཁྱབ་སྟེ་ད་ནི་དེ་འདྲ་བའི་བུམ་པ་དེ་ཆོས་ཅན། རང་མངོན་སུམ་བདེན་པའི་མངོན་སུམ་ཟིན་ནས་ཡང་བདེན་གྲུབ་ཀྱི་སྣང་བ་དང་བཅས་པའི་སྒོ་ནས་རྟོགས་པ་མ་ཡིན་པར་ཐལ། འདོད་ཕྱིར། མ་ཡིན་ན་ཁྱོད་ཆོས་ཅན། འོ་ལགས་སོ། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རང་མངོན་སུམ་བདེན་པའི་མངོན་སུམ་ཟིན་ནས་གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་དེ་མ་ཡིན་པའི་ཕྱིར། རྟགས་མ་གྲུབ། མ་ཡིན་པར་ཐལ། གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་ཞེས་པའི་གཉིས་སྣང་འདི་ལ་ཡང་། འོ་ལགས་སོ། གང་ཡང་རུང་བ་དང་བཅས་ན་བདེན་གྲུབ་ཀྱི་སྣང་བ་དང་བཅས་དགོས་པའི་ཕྱིར། གང་ཞིག་བདེན་གྲུབ་ཀྱི་སྣང་བ་དང་མ་བཅས་པའི་ཕྱིར། འདི་ལ་འོ་མ་ལ་ཉེ། ཡུལ་ཅན་དེ་ལ་གཉིས་སྣང་ཡོད་མེད་ག་པར་ལྟ་དགོས་ཟེར་ན་ཀུན་རྫོབ་སྣང་བ་ཡོད་མེད་ལྟ་དགོས་རེད་ཟེར་བ། ཡུལ་ཅན་དེ་གའི་གཉིས་སྣང་བཅས་པའི་བློ་རྟོགས་པ་ལ་ག་རེ་རྟོགས་དགོས་རེད་ཟེར་ན། ཨ་ནི་དགག་བྱ་བདེན་གྲུབ་ཀྱི་སྣང་བ་དེ་རྟོགས་དགོས་རེད་ཟེར་བ་དང་། གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ། གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་རྟོགས་ན་བདེན་གྲུབ་ཀྱི་སྣང་བ་དང་ངེས་པར་དུ་བཅས་དགོས། བཅས་དགོས་མ་རེད། བཅས་དགོས་མ་རེད། འདི་ཇི་ལྟར་ཞུ་ཞིང་། ང་ཡི་ཆོས་སྲིད་རྣམ་གཉིས་ཏེ། བསྟན་པ་དང་ནི་གྲུབ་མཐའོ། ཞེས་ཚིག་ཞུ་ནི་མ་གྲུབ་པའི་ཕྱིར། ང་ཡི་ཆོས་སྲིད་རྣམ་གཉིས་ཏེ། བསྟན་པ་དང་ནི་གྲུབ་མཐའོ། ཞེས་ཚིག་ཞུ་ནི་མ་གྲུབ་པའི་ཕྱིར། སྟོན་པ་བཅོམ་ལྡན་འདས་ནི་རང་ཉིད་ཀྱི་ཆོས་དེ་ལ་སེམས་ཀྱི་བསྟན་པ་དང་གྲུབ་མཐའ་གཉིས་སུ་གྲངས་ངེས་པར་འདོད་དོ། ད་མ་ཡིན་པར་ཐལ། འདི་སྐབས་ནས་བསྟན་པའི་གྲུབ་མཐའ་ལ་ག་རེ་བྱེད། ལྟ་བ་བཀའ་རྟགས་ལྕགས་ཐག་ཅིག་སྐེ་ལ་མི་ཁས་ལེན་འདི་ཆོས་ཅན། ལྟ་བ་བཀའ་རྟགས་ཅིག་ཁས་ལེན་འདི་ཆོས་ཅན། དེ་སྐབས་ནས་བསྟན་པའི་གྲུབ་མཐའ་ཡིན་པར་ཐལ། དེས་ན་ནང་པ་སངས་རྒྱས་ཀྱི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་ན། དེ་སྐབས་ནས་གྲུབ་མཐའ་རྒྱུད་ལ་ལྡན་པའི་གང་ཟག་ཡིན་པས། ཡིན་ན་ཡང་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་ན། ཡ། གང་ཟག་གི་བདག་མེད་ཁས་ལེན་པས་ཁྱབ་ན་འཁོར་གསུམ། བྱེ་བྲག་གནས་མ་བུ་པ་ཆོས་ཅན། ཡ། གང་ཟག་གི་བདག་མེད་ཁས། གང་ཟག་གི་བདག་མེད་ཁས་མི་ལེན་པར་ཐལ། ཡ། གང་ཟག་གི་བདག་ཁས་ལེན་པ་དེ། རྟགས་མ་གྲུབ། འོ་ན་བྱེ་བྲག་གནས་མ་བུ་པ་ཆོས་ཅན། གང་ཟག་གི་བདག་ཁས་ལེན་པ་དེ། གང་ཟག་གི་བདག་ཡོད་པར་སྟོན་པའི་མདོ་ཡོད་པ་གང་ཞིག་དེ་ཆོས་ཅན། ཁྱོད། རྟགས་དང་མ་གྲུབ། ཡིན་ན་ཡང་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་མེད། ཡོད་པར་ཐལ། འཁོར་གནས་པ་ཡི་གང་ཟག་ཡོད་ཅེས་པའི་མདོ་དེ། རྟགས་མ་གྲུབ། འོ་ན་དེ་འདྲ་བའི་མདོ་དེ་ཆོས་ཅན། གང་ཟག་གི་བདག་ཡོད་པར་སྟོན་པའི་མདོ། མ་ཡིན་ན། དེ་ཡིན་པ་དང་ཡིན་པ་དེ་ཡང་རང་ཅག་རྣམས་ལ་ཆོས་ཅན་དང་རྣམ་འགྱུར་མ་མཆིས་པ། དགེ་བའི་དགེ་རྩ་དམ་པ་རིན་ཆེན་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། འཁོར་ཡིན་པ་དང་ཡིན་མིན་གྱི་ཟད་པས་རྣམ་བཤད་སྙིང་པོའི་རྒྱན་ལས། རང་སྡེ་ན་རང་སྡེ་ཁ་ཅིག་གི་དོན་དུ་གང་ཟག་གི་བདག་ཡོད་པར་གསུངས་པ་ལྟ་བུ་ཞེས་དང་། གྲུབ་མཐའི་སྡེ་དང་མཐུན་པ་གཞན་མི་ཡི་རྣམ་འགྱུར་ལུང་དང་རིགས་པའི་དབང་ཕྱུག་ཇི་བཞིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། འཁོར་ཡིན་པ་དང་དེ་ཉིད་ཀྱིས་མཛད་པའི་བཀའ་དང་པོའི་སྤྱི་དོན་ལས། གཞན་སྡེ་དང་རང་སྡེ་འགའ་ཞིག་གི་བསྟན་པ་ལ་ཞུགས་པའི་ཆེད་དུ། ཕུང་པོ་ལྔ་ནི་འཁོར་ཡིན་ལ། འཁོར་ཡོད་པ་ནི་གང་ཟག་ཡོད། རྟག་གམ་མི་རྟག་བརྗོད་མི་བྱ། ཞེས། ཁྱབ་པ་མ་བྱུང་། ཆོས་ཅན། བརྗོད་དུ་མེད་པ་གང་ཟག་བདག་ཏུ་སྟོན་པའི་མདོ་ཡིན་ཏེ། གང་ཟག་བདག་ཏུ་སྟོན་པའི་མདོ་མ་ཡིན་ཏེ། བརྗོད་དུ་མེད་པ་གང་ཟག་བདག་ཡོད་པར་སྟོན་པའི་མདོ་ཡིན་གྱི། བདག་ཡོད་པར་སྟོན་པའི་མདོ་མ་ཡིན། འོ་ན་དེ་འདྲ་བའི་མདོ་དེ་ཆོས་ཅན། གང་ཟག་གི་བདག་ཡོད་པར་སྟོན་པའི་མདོ་མ་ཡིན་ཀྱང་། གང་ཟག་བདག་ཡོད་པར་སྟོན་པའི་མདོ་ཡིན་ཟེར་བ། འོ་ན་དེ་འདྲ་གནས་མ་བུ་པ་ཆོས་ཅན། གང་ཟག་གི་བདག་མེད་ཁས། འོ་ན་དེ་འདྲ་གནས་མ་བུ་པ་ཆོས་ཅན། ལྟ་བའི་སེམས་ཀྱི་རྣམ་པ། འོ་ན་དེ་འདྲ་གནས་མ་བུ་པ་མ་ཡིན་པར་ཐལ། ནང་པ་སངས་རྒྱས་པའི་ལྟ་བ་ཁས་ལེན་པའི་གང་ཟག་འོ་ན་དེ་འདྲ་གནས་མ་བུ་པ་ཆོས་ཅན། ནང་པ་སངས་རྒྱས་པའི་ལྟ་བ་ཁས་མི་ལེན་པར་ཐལ། བརྗོད་དུ་མེད་པའི་གང་ཟག་གི་བདག་ཁས་ལེན་པའི་གང་ཟག་འོ་ན་བརྗོད་དུ་མེད་པའི་གང་ཟག་གི་བདག་ཁས་ལེན་ན། ནང་པ་སངས་རྒྱས་པའི་ལྟ་བ་ཁས་ལེན་པས། འདི་ཁྱབ་པ་དང་ཁྱབ་པ་དེ་ཡང་རང་ཅག་རྣམས་ལ་མི་རྟག་པ་མ་མཆིས་པ། བྱང་ཆུབ་སེམས་དཔའི་མངའ་བདག་འཇམ་མགོན་བླ་མ་ཙོང་ཁ་པ་སྲས་ཀྱི་ཐུ་བོར་གྱུར་པ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྒྱལ་བའི་དཔལ་བཟང་པོ་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། འཁོར་ཡིན་པ་དང་དེ་ཉིད་ཀྱིས་མཛད་པའི་རྒྱུད་སྡེ་ཕྱི་ནང་ལས། སྤྱིར་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་མི་ལེན་གྱི། སངས་རྒྱས་པའི་ལྟ་བ་ཁས་ལེན་མི་ལེན་འཇོག་པ་ལས། ཉན་ཐོས་སྡེ་པ་བཅོ་བརྒྱད་ཀྱིས་མང་པོས་བཀུར་བ་དང་གནས་མ་བུ་པ་དང་ཆོས་སྟོན་པ་ཟབ་མོ་ལམ་པ་བ་རྣམས་བརྗོད་དུ་མེད་པའི་གང་ཟག་གི་བདག་ཁས་ལེན་པས་སངས་རྒྱས་པའི་ལྟ་བ་ཁས་ལེན་པར་མི་འཇོག་ཀྱང་སྐྱབས་གནས་དང་ཚུལ་ཁྲིམས་སོགས་ཀྱི་སྒོ་ནས་སངས་རྒྱས་པར་འཇོག་གོ། ཞེས། ཅིའི་ཕྱིར། སྐབས་དེར་ནི་ལྟ་བ་དེ་ལ་ནི། སྐབས་དེར་ལྟ་བ་དེ་ནི་རང་རྐྱ་ཐུབ་པའི་དོན་གྱིས་སྟོང་བའི་ལྟ་བ་དེ་ཁས་མི་ལེན་པའི་རྒྱུ་མཚན་གྱིས་ནང་པའི་ལྟ་བ་ཁས་མི་ལེན་འཇོག་པ་ཡིན་གྱི། སྤྱིར་ནང་པའི་ལྟ་བ་ཁས་མི་ལེན་དོན་མ་ཡིན། སྐབས་དེ་རིང་གི་ཡང་ནི་རང་རྐྱ་ཐུབ་པའི་དོན་གྱིས་སྟོང་བའི་ལྟ་བ་དེ་ཁས་མི་ལེན་པའི་རྒྱུ་མཚན་གྱིས་སྤྱིར་ལྟ་བ་ཁས་མི་ལེན་པ་ཡིན་གྱི། སྤྱིར་ལྟ་བ་ཁས་མི་ལེན་དོན་མ་ཡིན། འོ་ན་ཡང་བ་ཇི་ལྟར་སྨྲ་བ་ཞེས། དེ་ཁས་མི་ལེན་ལྟ་བ་ཁས་ལེན་ཀྱང་ལྟ་བ་ཁས་ལེན་པ་ཡིན། འོ་ན་ཇི་ལྟར་སྨྲ་བ་ཞེས། རྟགས་གསལ་སྐྱེ་བ་ནི་མ་ཡིན་པ། འོ་ན་ཇི་ལྟར་སྨྲ་བ་ཞེས། སྐྱབས་གནས་དང་ཚུལ་ཁྲིམས་སྐྱེ་བ་ནི་མ་ཡིན་པ། འོ་ན་ནང་པ་སངས་རྒྱས་པའི་དོན་དག་ཡིན་ན། ཁྱོད་ཀྱི་རྒྱུད་ལ་སྐྱེ་བ་ལྡན་ན་སྐྱབས་གནས་ཡང་དག་ཡིན་པས། ཡང་ན་འཁོར་གསུམ། འོ་ན་ཇི་ལྟར་སྨྲ་བ་ཞེས་སྨྲ་རིམ་པ་ཡོད་ཞེས། ཇི་ལྟར་སྨྲ་བ་ཡང་སྐྱབས་གནས་ཞེས། སྐྱབས་གནས་ཡང་དག་སྐྱབས་གནས་ཡང་དག་མ་ཡིན་པར་ཐལ། དཀོན་མཆོག་གསུམ་ལ་དད་པ་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ། ཁྱད་པར་མ་བྱུང་། འོ་ན་དཀོན་མཆོག་གསུམ་ལ་དད་པ་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡིན་ན། སྐྱབས་འགྲོ་ཡང་དག་མ་ཡིན་པས་མ་ཁྱབ། ཁྱབ་པར་ཐལ། བདེན་འཛིན་ཡིན་པས། རྟགས་མ་གྲུབ། འོ་ན་དེ་འདྲ་བའི་སྐྱབས་འགྲོ་ཆོས་ཅན། བདེན་འཛིན་མ་ཡིན། དེ་ཡིན་པ་དང་ཡིན་པ་དེ་ཡང་རང་ཅག་ལ་ཐུགས་རྗེ་དང་བླ་ན་མེད་པ་མ་མཆིས་པ། རྒྱལ་བའི་བྱམས་པ་མགོན་པོ་རང་ཉིད་ཀྱི་དགོངས་པ་ཡིན་པས། འཁོར་ཡིན་པ་དང་དེ་ཉིད་ཀྱིས་མཛད་པའི་མངོན་རྟོགས་རྒྱན་ལས། རྒྱལ་ལ་སོགས་ལ་ཆགས་པ་བྲལ། ཞེས་དང་། ལུང་དེ་དང་མཐུན་པ། བྱམས་མི་ཡི་རྣམ་རོལ་ལུང་དང་རིགས་པའི་དབང་ཕྱུག་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་རང་ཉིད་ཀྱི་དགོངས་པ་ཡིན་པས་འཁོར་ཡིན་པ་དང་དེ་ཉིད་ཀྱིས་མཛད་པའི་སྐབས་གསུམ་པའི་སྤྱི་དོན་ལས། དེ་བཞིན་གཤེགས་པ་ལ་སྐྱབས་གནས་ཡང་དག་ཏུ་བདེན་པར་བཟུང་བའི་སྒོ་ནས་ཕྱག་འཚལ་བ་དང་བསྟོད་པ། དེ་དག་ཡི་དགེ་བ་ལ་མཚན་མར་བཟུང་བའི་སྒོ་ནས་རྫོགས་བྱང་དུ་བསྔོ་བ་རྣམས་ཆོས་ཅན། བྱང་སའི་ལམ་གྱི་གོལ་ས་མི་མཐུན་ཕྱོགས་ཡིན་ཏེ། དེ་ཡི་གཞོམ་བྱ་ཡིན་པའི་ཕྱིར། གལ་ཏེ་གཉེན་པོ་ཡིན་པས་སྤང་བྱར་འགལ་ལོ་ཞེ་ན། བསོད་ནམས་ཀྱི་ཚོགས་ཀྱི་རྒྱུ་ཡིན་པ་ཉིད་ཀྱིས་ལས་སྒྲིབ་སོགས་འགའ་ཞིག་གི་གཉེན་པོ་ཡིན་མོད་ཀྱི། རྣམ་པ་ཐམས་ཅད་དུ་གཉེན་པོ་མ་ཡིན་པས་སྐྱོན་མེད་དེ། ཆགས་པ་དེ་ཞེན་པ་འཇོམས་པའི་ངོ་བོ་ཡིན་པའི་འདི་ཆགས་པ་དེ་ཞེན་པ་འཇོམས་པའི་ངོ་བོ་ཡིན་ཏེ། ཆགས་པ་དེ་ཆགས་པ་ཟེར་མཁན་མ་ཡིན་པ་གང་ཞིག་ལ་སྐྱབས་འགྲོ་དེ་ཡི་ངོ་བོ། སྐྱབས་འགྲོ་དེ་གི་གྲོགས་ཟིན་བྱེད་ལ་བདེན་འཛིན་གྱིས་བཅིངས་པའི་དོན་ཡིན་གྱི། ཁོ་རང་བདེན་འཛིན་མ་ཡིན། སྐྱབས་འགྲོ་དེ་ཡི་གྲོགས་ཟིན་བྱེད་ལ་བདེན་འཛིན་གྱིས་བཅིངས་པའི་དོན་ནམ་བདེན་འཛིན་གྱིས་ཟིན་པའི་དོན་ཡིན། དེ་འདི་ནི་སྐྱབས་འགྲོ་ཁོ་རང་བདེན་འཛིན་མ་ཡིན་པ་དེ། བྱམས་མི་ཡི་རྣམ་རོལ་ལུང་དང་རིགས་པའི་དབང་ཕྱུག་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་རང་ཉིད་ཀྱི་དགོངས་པ་ཡིན་པས་འཁོར་ཡིན་པ་དང་དེ་ཉིད་ཀྱིས་མཛད་པའི་དབུ་མའི་སྤྱི་དོན་ལས། སྒྱུ་མའི་བུད་མེད་ལ་བུད་མེད་དངོས་སུ་བཟུང་ནས། སྒྱུ་མའི་བུད་མེད་འདི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པའོ་སྙམ་དུ་འཛིན་པའི་བློ་དེ་ལོག་ཤེས་ཡིན་གྱི། ཅིའི་ཕྱིར། སྒྱུ་མའི་བུད་མེད་ལ་བུད་མེད་བཟུང་བ་དེ། སྒྱུ་མའི་བུད་མེད་དེ་བུད་མེད་བཟུང་བ་དེ་ལོག་ཤེས་ཡིན། འདི་འདྲའི་གི་སྒྱུ་མའི་བུད་མེད་མི་རྟག་པ་སྒོམ་པའི་བློ་དེ་ལོག་ཤེས་མ་ཡིན། ཕྱོགས་ཆོས་དེ་ཆོས་རྒྱལ་པོ་དེ་ཚེ་དེ་ནི་མེད་ན་མེད་ཅིང་ངེས་ཕྱིར་དེ་ཚེ་ལྟར་ན་དེ་ལས་གཞན་ཞིག་གཞུང་ནས་གོང་མ་མ་འགྲོ་བའི་ཕྱིར། འདི་གཞུང་འདི་རྣམ་འགྲེལ་ཡིན། རྣམ་འགྲེལ་རྩ་བ་ཡིན། གཞུང་འདི་གོང་མ་མ་འགྲོ་བའི་ཕྱིར། རྟགས་མ་གྲུབ། གཞུང་འདི་སྐབས་སུ་ག་རེ་བཤད་པ་རེད། གཞུང་འདི་སྐབས་སུ་ཆོས་ཅན་དེ་ཚེ་ཆགས་པ་ཡིན། དེ་ཚེ་དེ་ནི་རྣམ་གསུམ་ཉིད། མེད་ན་མེད། དེ་ཚེ་ལྟར་ན་དེ་ལས་གཞན་ཞེས་པའི་གསུང་ཡིན། ཕྱོགས་ཆོས་ཞེས་པའི་སྐབས་སུ། ཕྱོགས་ཆོས་དེ་ཚེ་ཁྱབ་པ་ཡིན་ཞེས་པའི་སྐབས་སུ་ཕྱོགས་ཆོས་དངོས་སུ་ཆོས་ཅན་བསྟན་ཡོད་པ་ཡིན། བསྟན་པ་རེད། ཡིད་ཆེས་པ་ཡིན། གཏན་ཚིགས་དེ་ནི་རྣམ་གསུམ་ཉིད། གཏན་ཚིགས་དེ་ཚིག་ཟུར་དེ་གི་མཚོན་བྱ་ལྟར་སྣང་ལ་སྟོན་པ་རེད། དེ་ཉིད་རྣམ་གསུམ་ཉིད་ཟེར་དུས་ཁོ་རང་དབྱེ་བ་གསུམ་པོ་གྲངས་ངེས་པ་བསྟན་པ་རེད། མེད་ན་མེད་ན་མེད་ཅེས་རོ་ཟེར་དུས་རྟགས་ཆོས་གཉིས་མེད་ན་མེད་ན་མེད་པ་བསྟན་པ་རེད། གཏན་ཚིགས་ལྟར་ན་དེ་ལས་གཞན་ཞེས་པའི་སྐབས་སུ། དེ་འདྲའི་གཏན་ཚིགས་ལྟར་ན་བསྟན་པ་ཡིན། གཏན་ཚིགས་ལྟར་ན་གི་ལྡོག་ཕྱོགས་དེ་བསྟན་པ་ཡིན། དེ། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཞེས་པ་དེ་མཚོན་བྱ་ལྟར་སྣང་བསྟན་པ་མ་ཡིན་པར་ཐལ། དང་པོ་དེ་མཚོན་བྱ་ལྟར་སྣང་གི་མཚན་གཞི་ཞིག་ཡོད། ད། ལྟར་སྣང་གི་མཚན་གཞི་ཞིག་ཡོད། དེ། སོ་སོ་ཡིན་པ་ཆོས་ཅན། སོ་སོ་ཡིན་པ་ཆོས་ཅན། ལྟར་སྣང་གི་མཚན་གཞི་ཞིག་ཡོད། དེ། རེ་རེ་བཞིན་ཡོད། རྟགས་མ་གྲུབ། རེ་རེ་བཞིན་ཡོད། དེ། ཕྱོགས་ཆོས་ཀྱི་ལྡོག་ཁྱབ་གསུམ་ཆོས་ཅན། ཕྱོགས་ཆོས་ཀྱི་ལྡོག་ཁྱབ་གསུམ་ཆོས་ཅན། སོ་སོ་རེ་རེ་བཞིན་ཡིན་པ། དེ། མ་ཡིན་པར་ཐལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྟོན་པའི་རྟགས་ཡང་དག་གི་མཚན་ཉིད་ཞིག་ཡིན་ཏེ། རྟགས་མ་གྲུབ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཡིན་པ་ཆོས་ཅན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཡིན་པ་ཆོས་ཅན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་གི་མཚན་ཉིད་ཞིག་དེ། མ་ཡིན་པར་ཐལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་རེ་རེ་ནས་བཤད་ཤོག་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་བྱས་ཁྱབ་ལྡོག་ཁྱབ་གསུམ་ཆོས་ཅན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་བྱས་ཁྱབ་ལྡོག་ཁྱབ་གསུམ་དེ་ཆོས་ཅན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་རེ་རེ་ནས་བཤད་རྒྱུ། ད་མ་ཡིན་པར་ཐལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་བྱས་ཁྱབ་ཀྱི་མཚན་ཉིད་ཞིག་ཡོད་ཅེ། རྟགས་མ་གྲུབ། ཁྱོད་ཀྱི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེའང་དང་ཡོད། ཁྱོད་མི་རྟག་པའང་འདྲ། ཁྱོད་སྒྲ་དང་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་ཡང་སྟོན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་ཆོས་ཅན། ཆོས་ཅན། ཁྱོད་ཀྱི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་ཡོད། ཁྱོད་མི་རྟག་པ་དང་འདྲ། ཁྱོད་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དེ་ཆོས་ཅན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་བྱས་ཁྱབ་ཀྱི་མཚན་ཉིད་ཞིག་ཡོད་པར་ཐལ། འདོད། ད་མ་ཡིན་པར་ཐལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་བྱས་ཁྱབ་ངེས་པ་ལ་ཡང་ཚད་མ་གསུམ་སྔོན་དུ་སོང་བ། ཁྱད་པར་མ་བྱུང་། ཚད་མ་གསུམ་སྔོན་དུ་སོང་བ་མ་ཡིན་པར་ཐལ། ཚད་མ་གསུམ་པོ་དེ་རེ་རེ་ནས་བཤད་རྒྱུ་མེད། རྟགས་མ་གྲུབ། ཚད་མ་གསུམ་པོ་དེ་རེ་རེ་ནས་བཤད་རྒྱུ་མེད་པར་ཐལ། འདོད། རྟགས་ཀྱི་མཚན་གཞི་ངེས་པའི་ཚད་མ། དགག་བྱའི་བསྒྲུབ་བྱའི་དངོས་འགལ་ངེས་པའི་ཚད་མ། དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་དང་གསུམ་ཆོས་ཅན། རྟགས་ཀྱི་མཚན་གཞི་ངེས་པའི་ཚད་མ། དགག་བྱའི་བསྒྲུབ་བྱའི་དངོས་འགལ་ངེས་པའི་ཚད་མ། དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་གསུམ་བཤད་རྒྱུ་ཡིན་པ། འདོད། སྦྱོར་བ་གང་དང་གང་གི་བྱས་ཁྱབ་ངེས་པ་ལ་ཚད་མ་གསུམ་སྔོན་དུ་སོང་བ་ཡིན། ཁྱད་པར་མ་བྱུང་། སྦྱོར་བ་གང་དང་གང་གི་བྱས་ཁྱབ་ངེས་པ་ལ་ཚད་མ་གསུམ་སྔོན་དུ་སོང་བ་ཡིན། འདོད། དེ་ཡང་བུམ་པ་ཆོས་ཅན། བསྒྲུབ་བྱ་ཡང་དག་ཡིན་པའི་ཕྱིར། ཡིན་པའི་ཕྱིར་ངེས་པའི་སྦྱོར་བ་བྱུང་བ་དེ་ཆོས་ཅན། བྱས་ཁྱབ་ལ་ཚད་མ་གསུམ་སྔོན་དུ་སོང་བ། འདོད། དེ་འདྲ་བའི་སྦྱོར་བ་དེ་ཆོས་ཅན། བྱས་ཁྱབ་ངེས་པ་ལ་ཚད་མ་སྔོན་དུ་སོང་བ་མ་སོང་བར་ཐལ། དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་སྔོན་དུ་མ་སོང་བའི་ཕྱིར། རྟགས་མ་གྲུབ། དེ་འདྲ་བའི་སྦྱོར་བ་དེ་ཆོས་ཅན། དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་སྔོན་དུ་སོང་བ། འདོད། དེ་འདྲ་བའི་སྦྱོར་བ་དེ་ཆོས་ཅན། དགག་བྱའི་ཆོས་ལ་རྟགས་འགོད། འདོད། དེ་ན་རྟགས་ལ་ཡང་ཆོས་གསུམ་ཚང་བ་དེ་ཆོས་ཅན། ཡ། བུམ་པ་མཚོན་བྱར་གྲུབ་པའི་མི་མཐུན་ཕྱོགས་ལ་འགོད། འདོད། དེ་ན་རྟགས་ལ་ཡང་ཆོས་གསུམ་ཚང་བ་དེ་ཆོས་ཅན། བུམ་པ་མཚོན་བྱར་གྲུབ་པའི་མི་མཐུན་ཕྱོགས་ལ་མ་འགོད་པར་ཐལ། བུམ་པ་མཚོན་བྱར་གྲུབ་པའི་མི་མཐུན་ཕྱོགས་ལ་ཡོད། རྟགས་མ་གྲུབ། དེ་ན་རྟགས་ཡང་ཆོས་གསུམ་ཚང་བ་ཆོས་ཅན། མཚོན་བྱ་མ་ཡིན་པ་ལ་མེད་པར་ཐལ། འདོད། དེ་ན་རྟགས་ཡང་ཆོས་གསུམ་ཚང་བ་ཆོས་ཅན། མཚོན་བྱ་མ་ཡིན་པ་ལ་ཡོད་པར་ཐལ། མཚོན་བྱ་མ་ཡིན་པ་ལ་ཡོད། ཁྱད་པར་མ་བྱུང་། ཁྱད་པར་མ་བྱུང་། ཡ། ཁྱོད་མཚོན་བྱ་མ་ཡིན་པ་ཁྱོད་ཀྱི་བྱེ་བྲག་ཡིན་ཟེར་ན། ཡ། ཁྱོད་མཚོན་བྱ་མ་ཡིན་པ་ལ་ཡོད། འདོད། འདོད། འོ་ན་རྟགས་ཡང་ཆོས་གསུམ་ཚང་བ་ཆོས་ཅན། མཚོན་བྱ་མ་ཡིན་པ་རང་གི་གསལ་བ་ལ་རྗེས་སུ་མི་འགྲོ་བར་ཐལ། ཅིའི་ཕྱིར། ན་རྟགས་ཡང་ཆོས་གསུམ་ཚང་བ་ཆོས་ཅན། རང་གི་གསལ་བ་ལ་རྗེས་སུ་འགྲོ། འདོད། ན་རྟགས་ཡང་ཆོས་གསུམ་ཚང་བ་ཆོས་ཅན། རང་གི་གསལ་བ་ལ་ཡང་ཡོད་པའི་སྒོ་ནས་རྗེས་སུ་འགྲོ་བ་ཡིན། ཁྱད་པར་མ་བྱུང་། ན་རྟགས་ཡང་ཆོས་གསུམ་ཚང་བ་ཆོས་ཅན། རང་གི་གསལ་བ་ལ་ཡོད་པའི་སྒོ་ནས་རྗེས་སུ་འགྲོ་བ་ཡིན། ཅིའི་ཕྱིར། ཅིའི་ཕྱིར། འོ་ན་རྟགས་ཡང་ཆོས་གསུམ་ཚང་བ་ཆོས་ཅན། རང་གི་གསལ་བ་ལ་ཡོད་པའི་སྒོ་ནས་རྗེས་སུ་འགྲོ་བ་མ། འདོད། འདོད། རྟགས་ཡང་ཆོས་གསུམ་ཚང་བ་ཆོས་ཅན། རང་གི་གསལ་བ་ལ་རྗེས་སུ། ཅིའི་ཕྱིར། ཆོས་གསུམ་ཚང་བ་ཆོས་ཅན། རང་གི་གསལ་བ་ལ་རྗེས་སུ་འགྲོ། འདོད། དཔེར་ན། བུམ་པ་དང་དངོས་པོ་ལ་ཆ་བཞག་པ་ཡིན་ན། བུམ་པ་ས་ཕྱོགས་གང་ལ་དངོས་པོ་ཡིན་པས་ཁྱབ་པའི་རྒྱུ་མཚན་གྱིས་རང་གི་གསལ་བ་ལ་རྗེས་སུ་འགྲོ་བ་ཡིན། རང་གི་གསལ་བ་ལ་རྗེས་སུ་འགྲོ་བ་ཡིན། འདོད། འདོད། མངོན་སུམ་དང་བཅད་ཤེས་གསུམ་པ་ལྟ་བུ་ལ་གཞི་ཤེས་མ་གཏོགས་མེད་ན་ཞེས་པའི་གཞུང་ལ་གོ་དགོས་ཤིང་། བློ་རིག་སྡོམ་ནི་མ་འདྲེས་ལ། བློ་རིག་སྡོམ་ནི་མ་འདྲེས་ཡ། ད་མངོན་སུམ་དང་ནི་རྗེས་སུ་དཔག་བཅད་ཤེས་གསུམ་པ་ལྟ་བུ་ལ་གཞི་ཤེས་མ་གཏོགས་མེད་ན་ཞེས་པའི་གོ་དོན་ག་ཞིག་བློ་རིག་བདུན་གྱི་ནང་ལོགས་ནས་རྟོག་བློ་དང་རྟོག་བློ་མ་ཡིན་པ། རྟོག་བློ་གསུམ་དང་རྟོག་བློ་མ་ཡིན་པའི་བཞི་ཡོད་པ་རེད། ཡང་བློ་རིག་བདུན་ལ་རང་ཡུལ་རྟོགས་པ་དང་རང་ཡུལ་རྟོགས་པའི་བློ་དང་རང་ཡུལ་མ་རྟོགས་པའི་བློ་ཞིག་ཡིན་པ། རེད་ལ། གང་མ་ཡིན་པར་དང་པོ་དེ་ལ། ཡང་། ཚད་མའི་མཚན་ཉིད་ཅིག་ཏུ་ངེས་ཡོད་ཅིག་མ་ནི། ཚད་མའི་མཚན་ཉིད་ཅིག་རེད་ལ། གསར་དུ་མི་སླུ་བའི་རིག་པ་ཆོས་ཅན། གསར་དུ་མི་སླུ་བའི་རིག་པ་ཞིག་ཚད་མའི་མཚན་ཉིད་ཅིག་ཡིན་པ། རེད་ལ། ཚད་མ་དེ་ལ་ཡང་ན་ག་ཚོད། ཚད་མ་ལ་ཡང་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ཡིན། ཡང་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་ མཚོན་ཡིན་པ་ལ། རྟག་པ་མ་ཡིན་པ་དེ་ཡང་མངོན་སུམ་གྱི་མཚོན་བྱེད་རྒྱུ། མ་འགྲོ། ཡང་མངོན་སུམ་གྱི་མཚོན་བྱེད་རྒྱུ། རྟོག་པ་དང་སྒྲ་གཞན་གྱིས་མ་གྲུབ་པའི་རིགས་པ། རྟོག་པ་དང་སྒྲ་གཞན་གྱིས་མ་གྲུབ་པའི་རིགས་པ། མངོན་སུམ་གྱི་མཚན་ཉིད། མངོན་སུམ་གྱི་ཚད་མའི་མཚན་ཉིད་བྱེད་རྒྱུ། རྟགས་མ་གྲུབ། རྟོག་པ་དང་སྒྲ་གཞན་གསར་དུ་མི་སླུ་བའི་རིག་པ་ཆོས་ཅན། རྟོག་པ་དང་སྒྲ་གཞན་གསར་དུ་མི་སླུ་བའི་རིག་པ་ཆོས་ཅན། མངོན་སུམ་གྱི་ཚད་མའི་མཚན་ཉིད། འདོད་ལ། མངོན་སུམ་གྱི་ཚད་མ་ལ་དབྱེ་ན་དུ་མ་ཞིག་རྟགས་མ་གྲུབ། དབང་པོ་མངོན་སུམ་གྱི་ཚད་མ། ཡིད་ཀྱི་མངོན་སུམ་གྱི་ཚད་མ། རང་རིག་མངོན་སུམ་གྱི་ཚད་མ། རྣལ་འབྱོར་མངོན་སུམ་གྱི་ཚད་མ་ལ་བཞི་ཆོས་ཅན། འདོད་ལ། རྟགས་མ་འདོད་ལ། མངོན་སུམ་ཆོས་ཅན། མྱོང་བ་ཡོད་དེ་དུས་གཅིག་གྲུབ་པ་ཡོད་ཅིང་། སྔོ་འཛིན་ཆོས་ཅན། སྔོ་འཛིན་ཆོས་ཅན། མྱོང་བ་ཡིན་ཏེ། འདོད་ལ། རྟགས་མ་གྲུབ། འདོད། ཁ་ནང་ཁོ་རང་ཆོས་ཅན། འཛིན་པ་ཡང་གོ་བ་སྐྱེད་པའི་ལ། རང་རིག་མངོན་སུམ་གྱི་མཚན་ཉིད། རྟོག་པ་དང་སྒྲ་གཞན་གྱིས་མ་གྲུབ་པའི་འཛིན་སྟངས། འདོད་ལ། རྟགས་མ་གྲུབ། འདོད་ལ། ཁ་ནང་ཁོ་རང་ཆོས་ཅན། འཛིན་པ་ཡང་གོ་བ་སྐྱེད་པའི་རྟོག་པ་དང་སྒྲ་གཞན་གསར་དུ་མི་སླུ་བའི་རིག་པ་ཆོས་ཅན། འདོད་ལ། རྟགས་མ་གྲུབ། འདོད་ལ། ཁ་ནང་ཁོ་ནར་ཕྱོགས་པ་ཞེས་པ་ནི་ཡུལ་དང་ཡུལ་ཅན་གཉིས། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཅན་ཁོ་ན་དོན་དུ་བྱེད་པ་ཡིན། ནི་འཛིན་པ་ཡང་གོ་བ་ཞེས་པ་ནི་ཁྱོད་ཀྱི་འཁོར་དུ་སེམས་ཁྱོད་ཀྱི་འཁོར་དུ་སེམས་སུ་མེད་པ། འདོད་ལ། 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 འདོད། རྟགས་མ་གྲུབ།